ཐུགས་རྗེ་ཆེ། འོ་ལགས་སོ་ཐུགས་རྗེ་ཆེ། ང་ཀརྨ་རེད། ལ་དྭགས་ནས་ཡིན་པ། ཨ་ནི་ལ་དྭགས་ནས་ད་ང་ད་ལྟ་དེ་སྦག་སྦག་དེ་ཞུ་ནི་གི་རའིཌ་དེ་ལ་ཚུར་སླེབས་པ་ཡིན། Yo, what's up? Finally ཐུག་སོང་། Tibet Master Rider. གཞི་ནས་ང་ཡི་མཐོང་སོང་ད་ལས་ཀྱང་། ང་ཡི་ཕུ་ཡ་ར། ལ་བཞུགས་བསྡད་པའི་སྐབས་ལ་རྒྱ་གར་གྱི་གང་ཅི་གནད་ཡོད་ཡོང་བྱས་ནས་རྒྱ་གར་དཔོན་པོ་ཡོང་བྱས་ནས་ད་ཁྱེད་རང་ཚོ་དུས་ཚོད་འདིའི་ནང་ལ་བདུན་ཕྲག་གཅིག་གི་ནང་ཡང་ཉི་མ་10འི་ནང་ལོགས་ལ་ཁྱེད་རང་ཚོ་བན་དར་གཞིས་ཆགས་དེ་སྟོང་པ་བཟོས་བྱས་ནས་ཁྱེད་རང་ཚོ་ཐོན་དགོས་རེད་ཟེར་ལབ་པ་ཡིན་པས་ན་ང་ཚོ་སེམས་ལ་ཚོར་བ་ག་རེ་ཡོང་ས་དྲང་པོ་ཞུས་པ་ཡིན་ན། དེ་ང་། ཨོ་ཀེ། ཐོན་དགའ་བོ་བྱུང་སོང་། ང་ཧང་མ་སོང་། ཁུ་ཡ་རབ་དེ་ཡིན། ཧོབ་ཏེ་ཐོན་ཡ་ཅོ། ཡ་ཡ། རྒྱལ་ལོ། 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 Karate black belt ཅིག་པ། Karate black belt དེ་རུ། ཁོ་ར་འཇའ་མ་ནི། ཁོ་ནི་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་ང་ཚོ་ད་ལྟ་དེ་འདི་རེད། ག་ལེ་རེད། གཞོན་ནུ་ཚོགས་པ་བའིག་རེ་ལི་སླེབས་འདུག་བའིག་རེ་ལི། ཨ་ནི་ད་དེ་ཁོང་ཚོ་ས་ཆ་ཚང་མ་སྐོར་བྱས། ད་ད་རེས་མཐའ་མ་ཐག་ཆོད་དེ་ང་ཚོ་ཚོང་རྒྱག་ས་ཅན་དར་པུར་ཡོད། ཅན་དར་པུར་ལ་འདུག་སེ་སླེབས་ཀྱི་འདུག་ཨ་ནི་དེ་ཅན་དར་པུར་ལ་ཨ་ནི་ང་རང་ཚོ་ད་ད་ལྟ་ང་རང་ཚོ་ཚོང་པ་དེ་ཚོ་སྙིང་རྗེ་ད་ཧ་རུ་བ་རུ་བྱེད་ནས་ཡོད། ཁ་ལག་བཟོས་ཏེ་བཞག་ནས་མི་འདུག་ག་དུས་སླེབས་ས། དང་པོ་འཐུས་མི་གི་དེ། ཅོ་པད་མ་ལགས་ཀྱིས་ཞལ་འདེབས་འདུག་སེ་བསྡུས་ཏེ་བཞག་ད་གཞོན་ནུ་ཚོགས་པ་ག་དུས་སླེབས་ཀྱི་རེད་ཅོ་ཡོ། ཆུ་ཚོད་4པ་ལ་འབྱོར་གྱི་ཡོད། ཆུ་ཚོད་4པ་ལ། ཨ་ད་ཡེ་ཆུ་ཚོད་དང་པོ་དང་དང་པོ་ཕྱེད་ཀ་བར་ལ་ལ་སོ། ད་ཁོང་ཚོ་ལམ་ཁ་ལ་དཀའ་ངལ་འཕྲད་འདུག་དེ་ཕྱི། ཨ་ལེ་ལེ། ཡ་ཡ། 4པ་ཟིན་ལས་ཡིན་བསམ། ང་ཚོ་རྒྱ་གར་གང་ས་སྐོར་ནས་སླེབས། ད་དེ་ཕའི་ནལ་ལི་དེ་ཅན་དར་པུར་སླེབས་སོང་། སུ་དེ་ར། རྣམ་པ་ཚོ་ཁྲོམ་སར་འབྱོར་ཡོད་ད། ཅན་དར་དེ་ལའོ། ད་རིང་ང་ཚོ་ད་ཉི་མ་བརྩིས་པ་མིན་ན། ད་རིང་ཉི་མ་45དེ་ཡིན། ད་མངའ་སྡེ་ནང་ལོགས་ནས་མ་ཧཱ་རཱ་ཤ་དེ་ང་ཚོ་མངའ་སྡེ་14དེ། ད་ད་ལྟ་ང་ཚོ་ཡོང་རྒྱུ་ད་འདིའི་ནང་ལོགས་ལ་མངའ་སྡེ་ད་ལྟའི་དྲུག་ཞིག་ལྷག་བསྡད་པ་ཡིན། ཐུགས་རྗེ་ཆེ། མཇལ་གོ་ཆོག་དངོས་གནས་ཁོང་རྣམ་པ་ཚོ་དཔེ་དཀའ་ལས་སྐྱོན། ད་རྒྱལ་ཁབ་དོན་དུ་ད་ཡ་ཆེ་མ་ཟེར་བ། འདི་རུ་འདུག་ཁོང་ཚོ་འདུག་སྟེ། ཚོགས་འདུ་ཕུལ། ཚང་མ་ལ་ང་རང་ཐོག་ནས་དང་ཅན་དར་པུར་གྱི་མི་མང་ཚབ་ཞུས་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངས་བཀྲ་ཤིས་བདེ་ལེགས་ཞུ། ཡ་ལགས་སོ། ད་ལྟ་ང་ཚོ་ཅན་དར་པུར་ང་རང་ཚོ་བོད་རིགས་ཁྲོམ་ས་གི་ད་ལྟ་དེ་འཐུས་མི་པད་མ་ལགས་དབུས་པའི་གི་བོད་རིགས་མང་ཚོགས་ཚང་མ་ལོག་ལ་ངས་བོད་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་ད་རེས་དེ་ང་ཚོ་གཞོན་ནུའི་སྦག་སྦག་བཏང་མཁན་གྱི་ཚང་མའི་ཚབ་བྱས་བྱས་ནས་མཛའ་བརྩེའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རྣམ་པ་ཚོས་གནས་ཚུལ་ནང་འདི་མཁྱེན་གྱི་ཡོད་པ་ཡིན་པ་ཡིན་ན། ང་ཚོ་བོད་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ངོས་ནས་ཟླ་བ་གཅིག་གོང་ལ་ཉི་མ་45གི་གོང་ལ་ང་རང་ཚོ་བོད་དང་རྒྱ་གར་གྱི་ས་མཚམས་འདི་གི་ཨ་རུ་ན་ཅལ་རྟ་དབང་ལ་ཡོད་པའི་གི་འབུམ་ལ་ནས་བྱས་བྱས་ནས་ང་ཚོ་སྦག་སྦག་སྐོར་སྐྱོད་ཀྱི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད། ད་ཐེངས་ཀྱི་ང་ཚོའི་སྦག་སྦག་སྐོར་སྐྱོད་འདི་དུས་ཡུན་གྱི་ཆ་ནས་ཟླ་བ་གཉིས་ལས་མང་ང་ཡིན། ད་ག་ནང་བཞིན་ས་ཆའི་རྒྱ་ཁྱོན་ཆ་ནས་ཀི་ལོ་མི་ཊར་20000ལས་མང་ང་། རྒྱ་གར་གྱི་མངའ་སྡེ་ལ་བརྩིས་པ་ཡིན་པ་ཡིན་ན་མངའ་སྡེ་20ལས་ལྷག་ཅིག་ནང་ང་ཚོ་སྐོར་སྐྱོད་བྱས་བྱས་བྱས་ནས་བོད་དོན་དྲིལ་བསྒྲགས་བྱས་ཀྱི་སྦག་སྦག་སྐོར་སྐྱོད་ཀྱི་ལས་རིམ་དེ་ཆགས་བསྡད་ཡོད། བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ངོས་ནས་ཀྱི་འདི་འདྲའི་གི་གཞི་རྒྱ་ཆེ་བའི་གི་སྦག་སྦག་སྐོར་སྐྱོད་ཀྱི་ལས་རིམ་འདི་གོ་སྒྲིག་བྱེད་དགོས་ཀྱི་རྒྱུ་མཚན་གཙོ་བོ་འདི། ད་ལྟ་ཡིན་པ་ཡིན་ནའི་ཀྱི་ང་རང་ཚོའི་ཕ་ཡུལ་བོད་ཀྱི་ནང་ལོགས་ལ་བཟང་ཕྱོགས་ཀྱི་ཐོག་ནས་ཀྱི་གནས་ཚུལ་འགྱུར་བ་འགྲོ་གི་མེད་པ་དང་། ལྷག་པར་དུ་ཡང་དགྲ་བོ་རྒྱ་དམར་གཞུང་གི་ཐོག་ནས་ཀྱི་སྲིད་བྱུས་འདྲ་མིན་ཅིག་ལག་བསྟར་བྱས་བྱས་བྱས་ནས་ང་རང་ཚོའི་བོད་མི་རིགས་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་ལག་བསྟར་བྱས་དང་བྱེད་བཞིན་པ་ཡིན་དུས་ཙམ་པ་ལ། ད་འདི་ལ་འགོག་རྒོལ་བྱས། འདི་ལ་སྐྱོན་བརྗོད་བྱས། འདི་ལ་ངོ་རྒོལ་བྱས་ཀྱི་ཐོག་ལ་དེ་རིང་ང་ཚོ་གཞི་རྒྱ་ཆེ་བའི་གི་ལས་འགུལ་འདི་བརྩམས་བཞག་པ་ཅིག་ཆགས་ཀྱི་ཡོད། ད་རེས་ང་ཚོ་སྦག་སྦག་སྐོར་སྐྱོད་འདིའི་ནང་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཁྱབ་ཁོངས་སུ་གཏོགས་པའི་གི་ས་གནས་ཁག་བདུན་ནས་སྦག་སྦག་བཏང་མཁན་12ཡོད། ང་ཚོ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་དེ་སྤྱི་ཁྱབ་ཟུང་དྲུང་དང་དྲ་རྒྱའི་འགན་འཛིན་གཙོས་པའི་གི་ང་ཚོ་དབུས་རྒྱུན་གསུམ་དང་། ད་ག་ནང་བཞིན་ང་ཚོ་མེ་ཀ་ནིག་ཅིག་བརྩིས་པའི་གི་ཁྱོན་བསྡོམས་པའི་གི་མི་16ཡོད། ད་རེས་སྦག་སྦག་སྐོར་སྐྱོད་ཀྱི་ལས་རིམ་འདིའི་གི་དམིགས་ཡུལ་དོན་ཚན་གསུམ་ཡོད་པའི་ནང་ནས་དང་པོ་འདི། རྒྱ་ནག་གཞུང་གི་ཐོག་ནས་ཀྱི་བོད་ནང་ལོགས་ལ་མི་རིགས་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་ལག་བསྟར་བྱེད་ཀྱི་འདུག་འདི་འཕྲལ་དུ་མཚམས་འཇོག་བྱེད་དགོས་ཡོད་ཟེར་འདི་དམིགས་ཡུལ་དོན་ཚན་དང་པོ་འདི་ཡིན། དམིགས་ཡུལ་དོན་ཚན་གཉིས་པ་འདི་ད་ལྟ་ང་ཚོ་སྦག་སྦག་སྐོར་སྐྱོད་ཀྱི་ལས་རིམ་འདིའི་ཐོག་ནས་རྒྱ་གར་ནང་གི་མངའ་སྡེ་20ནང་ལ་སྐོར་སྐྱོད་བྱེད་ཅིང་། དེ་རིང་འདིར་རྣམ་པ་ཚོས་མ་ཧཱ་རཱ་ཤ་མངའ་སྡེ་ཆ་མཚོན་པ་ཡིན་པ་ཡིན་ན་མངའ་སྡེ་14པ་དེ་ཆགས་བསྡད་ཡོད། དེ་ཡིན་དུས་མངའ་སྡེ་20ནང་ལོགས་ལ་ང་ཚོ་སྐོར་སྐྱོད་འགྲོ་བྱས་བྱས་ནས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ། རྒྱ་གར་གཞུང་དང་མི་མང་ལ། ད་ལྟ་བར་དུ་ཁྱེད་རང་ཚོས་བོད་དོན་འཐབ་རྩོད་ཀྱི་ཐོག་ལ་རྣམ་པ་ཚོས་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གནང་བྱུང་། འདི་ལ་ཐུགས་རྗེ་ཆེ། ད་ཡིན་ནའི་རྒྱ་གར་གཞུང་གི་གྲོས་ཚོགས་འཐུས་མི་རྣམ་པ་ཚོ་ལ། རྒྱ་གར་གྱི་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚོ་ལ་ང་ཚོའི་ངོས་ནས་ཀྱི་རེ་འདུན་ཅིག་ཡོད་རེད། བོད་དོན་དང་འབྲེལ་བའི་གི་ཁྲིམས་འཆར་ཞིག་གཏན་འབེབས་གནང་རོགས་གྱིས། དེའི་ནང་ལོགས་ལ་ལོ་རྒྱུས་ཀྱི་ཐོག་ནས་ཀྱི་བོད་རང་བཙན་ཡིན་པ་དང་། ད་ལྟའི་ཆ་ལ་བོད་རྒྱལ་ཁབ་འདི་རྒྱ་ནག་གཞུང་གི་བཙན་འོག་ལ་ཡོད་པའི་གི་རྒྱལ་ཁབ་ཅིག་ཡིན་ཟེར་ཅིག་ཁྲིམས་འཆར་གཏན་འབེབས་བྱེད་རོགས་གྱིས་ཟེར་དེ་དགོས་འདུན་དོན་ཚན་གཉིས་པ་དེ་ཡིན། དགོས་འདུན་དོན་ཚན་གསུམ་པ་དེ་ང་རང་ཚོའི་བོད་པའི་ཁོར་ཡུག་གི་ཐོག་ལ། དགྲ་བོ་རྒྱ་དམར་གཞུང་གིས་ང་རང་ཚོའི་བོད་རྒྱལ་ཁབ་མ་བདག་བདག་བཟུང་གི་ཐོག་ནས་བཙན་འཕྲོག་བྱས་པ་ནས་བྱས་ནས་ཉི་མ་དེ་རིང་གི་བར་དུ། འདས་པའི་ལོ་60་རེ་གྲངས་འདིའི་རིང་ལ། རྒྱ་ནག་གཞུང་གིས་བོད་ཀྱི་སྣོད་བཅུད་གཉིས་ལ། ང་རང་ཚོའི་བོད་ཀྱི་ཁོར་ཡུག་གཙོས་པའི་སྣོད་བཅུད་གཉིས་ལ་ཉེན་ཚབས་ཆེན་པོ་ཞིག་བཟོས་རྗེས་ནས། བོད་པའི་ཁོར་ཡུག་གི་གནས་སྟངས་འདི་ད་ལྟའི་ཛ་དྲག་ཅིག་གནས་ཏེ་ཡོད། དེ་དུས་མ་འོངས་པ་བོད་ཀྱི་ཁོར་ཡུག་འདི་གི་གང་ཅི་རྐྱེན་པས་ཀྱིས་འཛམ་གླིང་ལ་དཀའ་ངལ་ཞིག་འཕྲད་པ་ཡིན་པ་ཡིན་ན། དེ་བོད་མི་མང་ཙམ་དུ་མ་ཟད་པའི་བྱས་ནས་རྒྱ་གར་དང་ལྷོ་ཨེ་ཤི་ཡ་ད་ག་ནང་བཞིན་གྱི་འཛམ་གླིང་སྤྱི་ཡོངས་ཀྱི་གོ་ལའི་གི་གནམ་གཤིས་འགྱུར་ལྡོག་དང་ག་རེ་ཡིན་པ་ཡིན་ནའི་གི་གང་ཅི་འདི་དང་འབྲེལ་བ་ཆེན་པོ་ཆགས་ཀྱི་ཡོད། དེ་ཡིན་དུས་བོད་ཀྱི་ཁོར་ཡུག་གི་གནད་དོན་འདི་སྣང་མེད་བཏང་བ་མ་ཡིན་པ་བྱས་ནས་འདི་ལ་དོ་སྣང་དང་རྒྱབ་སྐྱོར་བྱེད་རོགས་གྱིས་ཟེར་དེ་དམིགས་ཡུལ་དོན་ཚན་གསུམ་པ་དེ་ཡིན། དེ་ཡིན་དུས་དམིགས་ཡུལ་དོན་ཚན་གསུམ་དེ་གཞི་བཞག་གི་ཐོག་ནས་ཀྱི་ད་ང་ཚོ་རྒྱ་གར་ཁག་མངའ་སྡེ་ཁག་ནང་ལོགས་ལ་སྐོར་སྐྱོད་བྱས་བྱས་ནས་འགྲོ་དང་འགྲོ་བཞིན་པའི་སྒང་ཆགས་བསྡད་ཡོད་ཟེར་ནས་ཞུ་ཡས་གཅིག་དེ་ཡིན། ད་འདི་ནས་རྒྱ་གར་མངའ་སྡེ་སོ་སོའི་ནང་ལོགས་ལ་བཅར་བའི་སྐབས་ལ་གཙོ་བོ་ང་ཚོའི་དམིགས་ས་དེ་རྒྱ་གར་མངའ་སྡེ་སོ་སོའི་གི་ཅིག་མངའ་སྡེའི་གི་སྤྱི་ཁྱབ་བློན་ཆེན་རེད། མངའ་སྡེའི་གི་སྲིད་སྐྱོང་ག་བར་ནར་རེད། ད་ག་ནང་བཞིན་གྱི་དབུས་གྲོས་ཚོགས་འཐུས་མི་Member of Parliament རེད། ད་ག་ནང་བཞིན་མངའ་སྡེའི་གྲོས་ཚོགས་འཐུས་མི་MLA་ཁོང་རྣམ་པ་ཚོ་དང་མཇལ་བྱས་ནས་བོད་དོན་དང་འབྲེལ་བའི་གི་ང་ཚོའི་ངོས་ནས་ཀྱི་བོད་ནང་གི་ཛ་དྲག་གནས་སྟངས་ཁོང་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་དང་། ད་ག་ནང་བཞིན་ད་རེས་ང་ཚོ་སྦག་སྦག་སྐོར་སྐྱོད་ལས་རིམ་འདི་གི་དམིགས་ཡུལ་ག་རེ་ཡིན་པ་དེ་ངོ་སྤྲོད་བྱས་དང་བྱེད་བཞིན་པའི་སྒང་ལ་ཆགས་བསྡད་ཡོད། ད་འདི་ནས་གང་ཅི་ང་རང་ཚོའི་དེ་མངའ་སྡེ་ཚང་མའི་གི་རྒྱལ་ས་ནང་ལོགས་ལ་ཆེད་དུ་མངགས་བྱས་ནས་འགྲོ་བཞིན་ནས། མངའ་སྡེའི་རྒྱལ་ས་ནང་ལོགས་ལ་ང་ཚོའི་ངོས་ནས་ཀྱི་གསར་འགོད་ལྷན་ཚོགས་བསྡུ་སྐོང་བྱས་པའི་ཐོག་ནས་ཀྱི་གསར་འགྱུར་བརྒྱུད་ལམ་ཁག་གི་བརྒྱུད་བྱས་ནས་བོད་དོན་དྲིལ་བསྒྲགས་དང་ཁྱབ་སྤེལ་བྱེད་ཐུབ་ཡ་དེ་ང་ཚོའི་ལས་དོན་ཐོག་ནས་ཀྱི་ལས་དོན་གཉིས་པ་དེ་ཆགས་བསྡད་ཡོད། ད་ལས་དོན་གསུམ་པ་དེ་མངའ་སྡེ་སོ་སོའི་ནང་ལོགས་ལ་ཡོད་པའི་ཀྱི་ང་རང་ཚོའི་བོད་མིའི་འདུས་སྡོད་ཀྱི་གཞིས་ཆགས་ས་གནས་ཡིན་པ་ཡིན་ནའི་འདྲ་འདུག་ལྷག་པར་དུ་ཡང་ད་རིང་ཁ་སང་ད་ལྟ་དེ་དགུན་ཚོང་སྐྱོན་བསྡད་སའི་གི་ང་རང་ཚོའི་བོད་རིགས་ཀྱི་ཁྲོམ་ས་རྣམ་པ་ཚོ་འདི་འདྲའི་སྐུ་མདུན་ལ་ང་ཚོ་བོད་རིགས་མང་ཚོགས་ཚོ་དང་མཇལ་བྱས་ནས་ད་ལྟའི་ཆ་ལ་བོད་ནང་ལོགས་ལ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཀྱི་ག་ཚོད་ཛ་དྲག་ཆགས་ཡོད་མེད་དང་། ད་ག་ནང་བཞིན་གྱི་དྲན་གསོ་གནང་དགོས་ཡ་གཅིག་དེ་ང་རང་ཚོ་བོད་མི་རིགས་ང་རང་ཚོ་བོད་མི་དེ་བཙན་བྱོལ་ནང་ཡོད་པའི་གི་བོད་རིགས་མང་ཚོགས་ཚོའི་གི་ལས་འགན་ག་རེ་ཡིན་པ་དེ། བརྗེད་དུ་མེད་པའི་གི་ང་ཚོའི་ངོས་ནས་ཀྱི་འགན་ག་རེ་ཡོད་པ་དེ་ཨ་ནི་གང་ཅི་དྲན་གསོ་བྱས་ཀྱི་ཐོག་ལ་ང་ཚོ་དེ་མཇལ་བཅར་ཞུས་བྱས་ནས་དེ་རིང་ལས་རིམ་བང་བསྒྲིགས་བྱས་ནས་འགྲོ་བསྡད་ཀྱི་ཡོད། དེ་ཡིན་དུས་དེ་རིང་དེ་ཆ་མཚོན་པའི་མེད་རྣམ་པ་ཚོ་དེ་ཁྲོམ་ས་འཐུས་མི་རྣམ་པ་ཚོས་ཀྱི་ང་ཚོས་འབྲེལ་བ་ཞུས་པ་ནང་བཞིན་དེ་འགན་བྱེད་མཁན་གྱི་ཨ་ནི་ད་རྣམ་པ་ཚོས་པྲ་དྷཱན་པད་མ་ལགས་རེད། ཚང་མས་ཀྱི་རྣམ་པ་ཚོས་ང་ཚོ་དེ་ཉིན་གུང་དེ་བཅར་གྱི་ཡོད། ཞལ་ལག་ཅིག་དང་མཉམ་དུ་བྱས་ཅིང་དུས་ཚོད་བཟོས་ཐུབ་ན་ཡག་པོ་ཡོང་ས་གསུང་དུས་ཞུ་དུས་ཙམ་པ་ལ་ཡིན་དང་ཡིན་ཞེས་བྱས་ནས་གསུངས་གནང་སོང་། དེ་ཙམ་པ་དེ་འདྲའི་ཐོག་ནས་ཀྱི་རྣམ་པ་ཚོས་གོ་སྒྲིག་གནང་ཡ་དང་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་གཅིག་དེ་ཡིན། ད་འདི་ནས་ད་ལྟ་ང་ཚོ་དེ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཐོག་ནས་ཀྱི་དེ་འདྲའི་གི་གཞི་རྒྱ་ཆེ་བའི་གི་ལས་འགུལ་ད་ཅི་ཞུས་པ་ནང་བཞིན་བརྩམ་དགོས་ཀྱི་རྒྱུ་མཚན་གཙོ་བོ་དེ་ད་ལྟ་ཡིན་པའི་ནས་ཀྱི་བོད་ནང་ལོགས་ལ་དངོས་ཡོད་གནས་སྟངས་ཐོག་ནས་ཀྱི་ཛ་དྲག་ཆེན་པོ་རེད། གང་ཅི་མཚམས་མཚམས་ང་རང་ཚོ་བཙན་བྱོལ་ནང་ལོགས་བཞུགས་བསྡད་པའི་སྐབས་ལ་ཁག་ཅིག་གི་ཐོག་ནས་ཀྱི་སྣང་བ་དག་ཞིག་ནས་རོ་ལ། ད་དེ་རིང་ཁ་སང་བོད་ནང་ལོགས་གནས་ཚུལ་ཞེ་དྲག་གོ་ཡ་མི་འདུག་གཉིས་ལྡན་ནས་ཅིག་ང་ཚོའི་ཐོག་ནས་ཀྱི་བརྙན་ཐུང་དང་དེ་འདྲས་བལྟས་པའི་སྐབས་ལ་བོད་ནང་ལོགས་གནས་སྟངས་ཡག་པོ་ཡོད་ས་རེད་ད། ག་ཅི་ནས་ཞུས་པ་ཡིན་པས་ན་དེ་བོད་པའི་ང་ཚོའི་བརྙན་ཐུང་གི་དེ་འདྲས་ཁག་ཅིག་ལ་བལྟས་ཡོང་དུས་ཙམ་པ་ལ་བོད་ནང་ལོགས་ལ་ཁང་པ་རྫིག་པོ་འདུག་མོ་ཊ་ཆེན་པོ་འདུག་ཨ་ནི་ཚང་མ་ཅིག་སྒོར་གཞས་སྐྱོན་དེ་འདྲས་བྱས་ཅིག་ནས་སྐྱིད་པོ་ཅིག་ནས་བཞུགས་ཡོད་ས་རེད་ད་ཟེར་ནས་དེ་འདྲས་བྱས་ནས་ང་ཚོའི་བསམ་བློ་འཁོར་འཁོར་བྱས་ནས་གོམས་པ་ཡིན་པས་ན་ནོར་བ་རེད་ཟེར་ནས་ཞུས་བསྡད་ཡོད། རྒྱུ་མཚན་དེ་ང་ཚོའི་དགྲ་དེ་དགྲ་བོ་རྒྱ་དམར་གཞུང་དེ་འདི་འདྲས་ཀྱི་ཐོག་ནས་ཀྱི་གང་ཅི་འཁྱོག་གཏམ་སྤེལ་ཡ་དང་། ལྷག་པར་དུ་ཡང་ཁོ་རང་ཚོས་གང་སྟོན་འདོད་པ་དེ་གང་ཟག་ཁ་ཤས་ལ་ལས་འགན་སྤྲད་བྱས་ནས་ཆེད་དུ་མངགས་བྱས་ནས་བསྟན་དགོས་པ་རེད། དེ་ང་ཚོ་མཁྱེན་དགོས་དེ་གལ་ཆེན་པོ་རེད། ང་ཚོ་རང་དབང་ལུང་པའི་ནང་ལ་བེད་སྤྱོད་བྱེད་བསྡད་ཀྱི་དེ་རིང་དེ་ད་ལྟ་དེ་ཡུ་ཊུབ་ཡིན་ནའི་འདྲ་འདུག་ངོ་དེབ་ཕེ་སི་བུག་ཡིན་པ་ནའི་འདྲ་འདུག་ཨིན་སི་ཊ་གྷི་རམ་ཊུའི་ཊར་གཙོས་པའི་གི་སྤྱི་ཚོགས་དྲ་རྒྱ་ཚང་མ་ལོ། རྒྱ་ནག་གཞུང་གི་མངའ་འོག་ཏུ་ཡོད་པའི་གི་བོད་རྒྱལ་ཁབ་གཙོས་པའི་གི་རྒྱ་ནག་ཁོ་རང་ཚོའི་གི་ས་ཁུལ་ནང་ལོགས་ལ་བེད་སྤྱོད་རྩ་བ་ཉིད་ནས་བྱེད་ཆོག་གི་ཡོད་མ་རེད། གང་ཟག་ཁ་ཤས་ཅིག་ལ་ཆེད་དུ་མངགས་བྱས་ནས་ལས་འགན་སྤྲད་བྱས་ནས་དེ་འདྲའི་ཐོག་ནས་གི་བཟོས་བྱས་ནས། ད་དེའི་གི་ཐོག་ནས་གི་མགོ་སྐོར་བཏང་ཡ་སུ་མགོ་སྐོར་བཏང་ཡ་རེད་ཞུས་པ་ཡིན་པ་ཡིན་ན་བཙན་བྱོལ་ནང་ཡོད་པའི་གི་བོད་རིགས་མང་ཚོགས་དང་རྒྱལ་སྤྱིའི་མི་མང་མགོ་སྐོར་བཏང་ཡ་ཐོག་རེད། བོད་ནང་ལོགས་ལ་དངོས་ཡོད་གནས་སྟངས་གཟིགས་དགོས་ཀྱི་ཡོད་པ་ཡིན་ན་ང་རང་ཚོ་བོད་རིགས་བརྒྱ་ཆ་མང་ང་དེ་ཞིང་འབྲོག་མི་མང་རེད། ཞིང་པ་དང་འབྲོག་པ་རེད། ཁོང་རྣམ་པ་ཚོའི་གི་གནས་སྟངས་གཟིགས་གནང་དང་། དགོན་སྡེ་གྲྭ་ཚང་ཁག་གི་ནང་ལོགས་ལ་གྲྭ་བཙུན་ཁག་གི་གནས་སྟངས་གཟིགས་གནང་དང་། དགོན་པ་ནང་ལོགས་དགོན་པ་དང་གྲྭ་ཚང་ཁག་གི་ནང་ལོགས་ལ་གྲྭ་པ་དང་བཙུན་མ་ཚོའི་གི་གནས་སྟངས་ག་རེ་ཤག་ལྷག་པར་དུ་ཡང་སློབ་གྲྭ་ཁག་གི་ནང་ལོགས་ལ་སློབ་ཕྲུག་ཚོའི་གནས་སྟངས་ག་རེ་ཤག་དེ་རིང་ཁ་སང་རྒྱ་ནག་གཞུང་གི་ཐོག་ནས་ཀྱི་ང་རང་ཚོ་བོད་ནང་ལོགས་ལ་ཡོད་པའི་གི་བོད་ཕྲུག་བྱིས་པ་ལོ་5་ཡན་འདབ་ཚང་མ་ལོ་ཕ་མ་དང་བོད་ཕྲུག་གི་འདོད་པ་ཡོད་མིན་ལ་མ་ལྟོས་པའི་གི་རྒྱ་ནག་གཞུང་གི་བཅའ་སྡོད་སློབ་གྲྭ་རྒྱ་ནག་གཞུང་གི་གཞུང་གིས་བཙུགས་བཞག་པའི་གི་བཅའ་སྡོད་སློབ་གྲྭའི་ནང་ལོགས་ལ་བཙན་པོ་དབང་ཡོད་བྱས་བྱས་ནས་ཁྲིད་དང་ཁྲིད་བཞིན་པའི་སྒང་རེད། དེ་ཡིན་དུས་སློབ་གྲྭ་འདི་ཚང་མ་ལོ་རྒྱ་ནག་གཞུང་གི་ཐོག་ནས་ཀྱི་བོད་ཕྲུག་ཚོར་སློབ་སྦྱོང་ཡག་པོ་སྤྲད་ཡ་གི་བསམ་བློ་རེད་པས། རྩ་བ་ཉིད་ནས་མ་རེད། རྒྱ་ནག་གཞུང་གི་ཐོག་ནས་ཀྱི་འདི་འདྲའི་གི་བཅའ་སྡོད་སློབ་གྲྭ་བཙུགས་བྱས་བཅའ་སྡོད་སློབ་གྲྭའི་ནང་ལོགས་ལ་བོད་ཕྲུག་ཚོ་བཙན་པོ་དབང་ཡོད་ཀྱི་ཐོག་ནས་ཀྱི་ཁྲིད་བྱས་བྱས་ནས་བོད་རིགས་དེ་རྒྱ་རིགས་བཟོ་ཡ། བོད་སྡེ་དེ་རྒྱ་སྡེ་བཟོ་ཡ། བོད་མི་དེ་རྒྱ་མི་བཟོ་ཡ་རེད། རྒྱ་ནག་གཞུང་གིས་ག་རེ་བཤད་པ་རེད་ཟེར་ན་འདས་པའི་ལོ་60་རེ་གྲངས་འདིའི་རིང་ལ་ང་ཚོའི་ངོས་ནས་ཀྱི་བོད་རྒྱལ་ཁབ་ལ་ང་ཚོས་བཙན་འཛུལ་བྱས་པ་ཡིན། ཁོང་ཚོ་ལ་ང་ཚོས་སློབ་གསོ་སྤྲད་པ་ཡིན། ཁོང་ཚོ་ལ་ང་ཚོའི་ཐོག་ནས་ཀྱི་རྡུང་རྡེག་ཚ་ནན་བྱས་པ་ཡིན། མནར་གཅོད་བཏང་བ་ཡིན། ཡིན་པས་ན་འདི་མི་རིགས་ཚང་མ་ལོག་གི་བསམ་བློའི་ནང་ལོགས་ལ་བོད་རྒྱལ་ཁབ་ག་དུས་ནས་བྱས་ཡ་མི་འདུག་ལྷག་པར་དུ་ཡང་ཁོ་རང་ཚོས་ཀྱི་རྒྱལ་བ་རིན་པོ་ཆེ་ལ་བཅངས་པའི་གི་དད་པ་དང་ཡིད་ཆེས་དེ་ད་ལྟ་ཡིན་པས་ན་ཀྱི་བརླག་ཐུབ་ཀྱི་མི་འདུག་ ཁོང་ཚོའི་རྒྱུ་མཚན་དཔྱད་ཞིབ་བྱས་པའི་སྐབས་ལ། སློབ་གྲྭའི་ནང་ལོགས་ལ་རྒྱ་ཡིག་རྒྱ་ནག་གི་ལྟ་བ་རྒྱ་ནག་གི་རིག་གཞུང་ག་རེ་བསླབས་པ་ཡིན་པའི་ནས་ཀྱི་སྤུ་གུ་དེ་ཚོ་ཚང་མ་ལོ་ནང་ལ་ཡར་ལོག་ཕེབས་པའི་སྐབས་ལ། སྤོ་ལགས་རྨོ་ལགས་དང་པཱ་ལགས་ཨ་མ་ལགས་ཚོས་ཀྱིས་བོད་སྐད་ཤེས་ཀྱི་ཡོད་ས་དང་། བོད་པའི་རིག་གཞུང་ངོ་སྤྲོད་བྱེད་ཀྱི་ཡོད་ས་དང་། ལྷག་པར་དུ་ཡང་རྩ་བའི་བླ་མའི་གི་མཛད་རྗེས་ངོ་སྤྲོད་བྱེད་ཀྱི་ཡོད་ས་དང་། དེ་ཚང་མ་དེ་རིང་ཁ་སང་རྒྱ་ནག་གཞུང་གི་ཐོག་ནས་ཀྱི་མི་རབས་རྒན་པ་དང་གཞོན་པའི་གི་འབྲེལ་བ་བཅད་ཡག་གི་ཐོག་ལ། དེ་འདྲས་ཀྱི་རྒན་གཞོན་གྱི་འབྲེལ་བ་བཅད་ཡག་གི་ཐོག་ལ་བཅའ་སྡོད་སློབ་གྲྭ་བཙུགས་བྱས་ནས་ལོ་5་ཡན་འདབས་ཀྱི་བོད་ཕྲུག་ཚང་མ་ལོ་བཙན་པོ་དབང་ཡོད་ཐོག་ལ་ཁྲིད་དང་ཁྲིད་བཞིན་པའི་སྒང་རེད། དེ་དུས་ང་རང་ཚོ་བོད་པ་ཞིག་ཡིན་པའི་ཆ་ནས་ཀྱི་བོད་ནང་ལོགས་ལ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ག་ཚོད་ཛ་དྲག་ཡོང་གི་ཡོད་མེད་དེ་ཐུགས་སྣང་གནང་དགོས་ཡ་དང་དེའི་ཐོག་ནས་གནས་ཚུལ་རྒྱུས་མངའ་བྱེད་དགོས་དེ་ང་ཚང་མའི་ལས་འགན་དྲང་པོ་ཞུས་པ་ཡིན་ན། ང་ཚོ་དེ་གནས་ཚུལ་མང་པོ་ཞིག་མ་འབྱོར་ཡ་དེ་རིང་ཁ་སང་བཙན་བྱོལ་རང་དབང་ལུང་པའི་ནང་ལ་མ་འབྱོར་ཡ་གི་རྒྱུ་མཚན་གཙོ་བོ་གཅིག་དེ་རྒྱ་ནག་གཞུང་གིས་དམ་དྲག་བྱས་པའི་གི་རྒྱུ་མཚན་ལ་བརྟེན་བྱས་ནས། དེ་སྔ་2008ཀྱི་སྙན་ཆ་ལ་ཆ་མཚོན་པ་ཡིན་ན་བོད་ནས་གསར་དུ་ཕེབས་མཁན་ལོ་རེ་རེ་ལ་4000་ནས་50000་རེད། ད་རིང་ཁ་སང་ཆ་མཚོན་པ་ཡིན་ན་20་30་རེད། དེ་དུས་དེ་སྔ་མི་མང་ང་ཚོ་དེ་བོད་ནས་གསར་དུ་ཕེབས་མཁན་མང་པོ་ཡོད་པའི་གི་རྒྱུ་མཚན་ལ་བརྟེན་བྱས་ནས་ཁོང་རྣམ་པ་ཚོས་བརྒྱུད་བྱས་ནས་བོད་ནང་ལོགས་ཀྱི་དངོས་ཡོད་གནས་ཚུལ་ང་ཚོ་ཤེས་ཐུབ་ཡ། བོད་ནང་ལོགས་ལ་ག་ཚོད་ཛ་དྲག་ཡིན་པའི་གི་གནས་ཚུལ་མང་པོ་ཞིག་ང་ཚོ་གོ་ཐུབ་ཀྱི་ཡོད་རེད། ད་རིང་ཁ་སང་བོད་ནས་གསར་དུ་ཕེབས་མཁན་ཉུང་བའི་གི་རྒྱུ་མཚན་ལ་བརྟེན་བྱས་ནས་གནས་ཚུལ་མང་པོ་ཞིག་ང་ཚོ་འབྱོར་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་གཅིག་དེ། གཉིས་པ་དེ་བོད་ནང་ལོགས་ལ་རྒྱ་ནག་གཞུང་གི་ཐོག་ནས་ཀྱི་ང་རང་ཚོ་ལག་ཐོགས་ཁ་པར་གཙོས་པའི་གི་སྤྱི་ཚོགས་དྲ་རྒྱ་ཚང་མ་ནང་ལོགས་ལ་གསང་ཉུལ་དང་དམ་དྲག་ཆེ་བའི་གི་རྒྱུ་མཚན་ལ་བརྟེན་བྱས་ནས། དཔེ་མཚོན་བྱས་ནས་གཅིག་ཞུ། འབྲི་རུ་རྫོང་ནས་ཡིན་པའི་གི་སྐྱེས་མ་ལྷ་མོ་ལགས། འབྲི་རུ་རྫོང་ནས་ཡིན་པའི་གི་ཨ་མ་ལྷ་མོ་ཞུ་བ་ཅིག་ཡིན། དེ་རྒྱ་གར་ལ་སྐུ་མཆེད་ཅིག་དང་ཝི་ཅེཊ་ནང་འབྲེལ་བ་བྱས་པ་དེ་རྒྱ་ནག་གཞུང་གིས་ཧ་གོ་བ་རེད། ཁང་པའི་ནང་ལ་སྔོག་བཤེར་བྱས་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་སྐུ་པར་ཆུང་ཆུང་ཅིག་ཐོན་པའི་གི་ནག་ཉེས་ལ་བརྟེན་བྱས་ནས་ཨ་མ་ལྷ་མོ་ལགས་བཙོན་ཁང་ནང་ལ་བཙོན་འཇུག་བྱས་ནས་བཙོན་ཁང་ནང་དམར་གསོད་བཏང་བ་རེད། སྤུ་གུ་གསུམ་གྱི་བོད་ཕྲུག་གསུམ་གྱི་ཨ་མ་རེད། ནོར་འཁྲུལ་ག་རེ་བྱས་པ་རེད། དེ་ཡོད་པའི་གི་སྐུ་མཆེད་ཅིག་དང་འབྲེལ་བ་བྱས་པ་དང་། རྒྱལ་བ་རིན་པོ་ཆེ་སྐུ་པར་ཆུང་ཆུང་ཞིག་ཐོན་པའི་གི་ནག་ཉེས་ལ་བརྟེན་བྱས་ནས་ཨ་མ་ལྷ་མོ་ལགས་བཙོན་ཁང་ནང་བཙོན་འཇུག་བྱས་ནས་བཙོན་ཁང་ནང་དམར་གསོད་བཏང་བ་རེད། ཨ་མ་ལྷ་མོ་ལགས་ཀྱི་སྐུ་མཆེད་བསྟན་འཛིན་ཐར་པ་ལགས་ད་ལྟ་ཡིན་པའི་ནས་ཀྱི་བཙོན་ཁང་ནང་ཡོད་བཞིན་པའི་གི་གནས་སྟངས་རེད། དེ་ཚོ་གང་ཅི་གནས་ཚུལ་གཟིགས་གནང་དང་། དེ་ཡིན་དུས་རྒྱ་ནག་གཞུང་གི་ཐོག་ནས་ཀྱི་ང་རང་ཚོ་བོད་མི་གང་ཟག་གཅིག་གིས་ཁོ་རང་གི་སྐུ་མཆེད་རྒྱ་གར་ཡོད་པ་དང་འབྲེལ་བ་བྱས་པ་དེ་ཚོ་ལ་ཀྱི་ཐེ་བྱུས་བྱེད་ཡ། དེ་ཚོ་ལ་གསང་ཉུལ་བྱེད་ཡ། དེ་ཚོ་ལ་ཚོད་འཛིན་དང་དམ་དྲག་བྱེད་བྱས་དང་བྱེད་བཞིན་པའི་སྒང་རེད། གཉིས་ཐད་ནས་ད་རེས་ང་ཚོ་དེ་ན་ནིང་ལོ་གི་2024གི་བོད་པའི་ལོ་གསར་གྱི་རྗེས་ལ། གསུམ་བཅུའི་དུས་དྲན་གྱི་སྔོན་ལ་གནས་ཚུལ་བྱུང་སོང་བ་ལ་དྲང་པོ་ཞུས་པ་ཡིན་ན། བོད་ནང་ལོགས་ཀྱི་ང་རང་ཚོ་ཤར་ཕྱོགས་བོད་ཀྱི་འབྲི་ཆུ་རྒྱུག་སའི་གི་ས་ཚིགས་ནང་ལོགས་ལ་རྒྱ་ནག་གཞུང་གིས་ཉམ་ཆུང་བོད་མི་ཚོ་ལ་བཙན་བཀའ་བཏང་བྱས། འབྲི་ཆུ་གཡས་གཡོན་གྱི་ས་ཚིགས་འདི་ཚོ་བོད་མི་ཚོ་ལ་ཁྱེད་རང་ཚོ་དུས་ཚོད་འདི་ནས་གནས་འདི་ནས་ཐོན་དགོས་རེད་ད། དུས་ཚོད་ངེས་ཅན་འདི་འདྲ་ཞིག་ནང་མ་ཐོན་པ་ཡིན་པ་ཡིན་ན་ང་ཚོ་དྲག་པོའི་ཐོག་ནས་ཀྱི་ཁྲིམས་ཀྱི་ལག་བསྟར་བྱེད་ཀྱི་ཡིན་ཟེར་ཏེ། ལོ་རྒྱུས་རང་བཞིན་ལྡན་པའི་གི་ཡེ་ན་དགོན་གཙོས་པའི་ལོ་300་400་500་ལོ་རྒྱུས་ཡོད་པའི་གི་དགོན་པ་རེད། ཡེ་ན་དགོན་གཙོས་པའི་གི་དགོན་ཆེན་ཁག་ལ་བཙན་བཀའ་བཏང་ཅིང་ས་གནས་འདི་ནས་དུས་ཚོད་འདི་འདྲ་ཞིག་ན་ཁྱེད་རང་ཚོ་སྤོས་དགོས་རེད། ཐོན་དགོས་རེད། དེ་མ་བྱས་པ་ཡིན་ན་ང་ཚོ་དྲག་པོའི་ཁྲིམས་ཀྱི་ལག་བསྟར་བྱེད་ཀྱི་ཡིན་ཟེར། དེ་རིང་འདིར་ང་རང་ཚོ་ཁྲོམ་ས་འདི་ན་བཞུགས་པ་མང་པོ་ཅིག་ང་རང་ཚོ་གཞིས་ཆགས་ཁག་ནས་ཕེབས་བསྡད་ཡོད་རེད། དགོངས་པ་བཞེས་གནང་དང་། བན་དྷ་ར་གཞིས་ཆགས་ལ་བཞུགས་བསྡད་པའི་སྐབས་ལ་རྒྱ་གར་གྱི་གང་ཅི་གནད་ཡོད་ཡོང་བྱས་ནས་རྒྱ་གར་དཔོན་པོ་ཅིག་ཡོང་བྱས་ནས་ད་ཁྱེད་རང་ཚོ་དུས་ཚོད་འདིའི་ནང་ལ་བདུན་ཕྲག་གཅིག་གི་ནང་ཡང་ཉི་མ་10འི་ནང་ལོགས་ལ་ཁྱེད་རང་ཚོ་བན་དྷ་ར་གཞིས་ཆགས་དེ་སྟོང་པ་བཟོས་བྱས་ནས་ཁྱེད་རང་ཚོ་ཐོན་དགོས་རེད་ཟེར་ལབ་པ་ཡིན་པ་ཡིན་ན་ང་ཚོ་སེམས་ལ་ཚོར་བ་ག་རེ་ཡོང་ས་དྲང་པོ་ཞུས་པ་ཡིན་ན། དེ་ང་ཚོའི་ས་ཆ་ཁྱེད་མ་རེད་བ། བན་དྷ་ར་གཞིས་ཆགས་དེ་ང་ཚོའི་མ་རེད་བ། དེ་རིང་དེ་རྣམ་པ་ཚོ་ང་ཚོ་ཁྲོམ་སྐྱོན་ས་གི་ས་ཆ་གཞིས་ཆགས་དེ་གི་ས་ཆ་དེ་གི་ང་ཚོའི་ཁྱེད་མ་རེད་བ། ད་ང་ཚོའི་རྒྱལ་ཁབ་ནང་ལོགས་ལ་ཕྱིའི་དགྲ་བོ་ཡོང་བྱས་ནས་སོ་སོའི་ཕ་ས་བུ་ཐོག་ནས་བདག་བསྡད་པའི་གི་ང་རང་ཚོའི་རྒྱལ་ཁབ་ཀྱི་ས་གཞི་སྒང་ལ་སོ་སོའི་ས་ཐོག་སྒང་ལ་ཕྱིའི་དགྲ་བོ་ཡོང་བྱས་ནས་བཙན་པོ་དབང་ཡོད་བཏང་བྱས་ནས། ཁྱེད་རང་ཚོ་ས་ཚིགས་འདི་ནས་ཉི་མ་འདི་འདྲ་ཞིག་ལ་ཐོན་དགོས་རེད་ད། མ་ཐོན་པ་ཡིན་པ་ན་ང་ཚོ་དྲག་པོའི་ཁྲིམས་ཀྱི་ལག་བསྟར་བྱེད་ཀྱི་ཡིན་ཟེར་ནས། དེ་འདྲའི་གནས་ཚུལ་བྱུང་བའི་སྐབས་ལ་ཉམ་ཆུང་བོད་མི། ལྷག་པར་དུ་ཡང་སྐྱབས་གནས་དགེ་འདུན་གྱི་སྡེ་རྣམ་པ་ཚོ། གངས་ཅན་པུས་མོ་ས་ལ་བཙུགས་ཅིང་ལག་པ་གནམ་ལ་འཕྱར་བྱས། ངུ་འབོད་བྱས་སོང་། ཞུ་འབོད་བྱས་སོང་། དྲང་པོ་བཤད་པ་ཡིན་ན། རྒྱ་ནག་གཞུང་གི་ཐོག་ནས་ཀྱི་ཁོང་རྣམ་པ་ཚོས་ངུ་འབོད་བྱས་པ་དང་ཞུ་འབོད་བྱས་ན་ཉན་འཇོག་བྱས་དང་ཕར་བཞག་སྟེ། ཉི་མ་དེ་རིང་ཁ་སང་ཡིན་པ་ནས་ཀྱི་རྩད་གཅོད་བྱས་བྱས་ནས། ལས་འགུལ་འདི་ནང་མཉམ་ཞུགས་བྱེད་མཁན་སུ་རེད་ཤག་ལས་འགུལ་འདི་ལ་རྒྱབ་སྐྱོར་བྱེད་མཁན་སུ་འདུག་ད་ལྟ་ཡིན་པ་ནས་ཀྱི་འཇུ་བཟུང་བྱས་བྱས་ནས་བཙན་ཁྲིད་བྱས་ཕྱིན་པའི་སྒང་རེད། དེ་དུས་བོད་ནང་ལོགས་ལ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཀྱི་ཛ་དྲག་ཆེན་པོ་རེད། དྲང་པོ་ཞུས་པ་ཡིན་ན། དེ་དུས་བོད་ནང་ལོགས་ལ་འདི་འདྲའི་གི་ཛ་དྲག་ཆེན་པོ་ཡོད་པ་ཡིན་ན་ང་ཚོའི་ལས་འགན་ག་རེ་རེད། 59གི་དུས་འགྱུར་བྱུང་བ་ནས་བྱས་བྱས་ནས་ང་རང་ཚོའི་བོད་པའི་སྤྱི་ཚོགས་ང་རང་ཚོའི་བོད་མི་ཚང་མ་ལོ་གཞིས་བྱེས་གཉིས་ལ་གྱེས་པ་རེད། གཞིས་བཞུགས་པའི་གི་རྒྱ་ཆེ་མང་ཚོགས་དང་དེ་བཙན་བྱོལ་ནང་ཡོད་པའི་གི་བཙན་བྱོལ་མང་ཚོགས་ཟེར་བྱས་ནས། དེ་དུས་གཞོན་ནུ་ལྷན་ཚོགས་གྲོས་ཚོགས་ཀྱིས་ག་དུས་ནས་ག་རེ་ཞུས་བསྡད་ཡོད་ཞུས་པ་ཡིན་ན། བོད་ནང་ལོགས་བཞུགས་པའི་གི་བོད་རིགས་མང་ཚོགས་ཚོ་ང་ཚོ་འཐབ་རྩོད་ཀྱི་མ་རྩ་རེད། ཁོང་རྣམ་པ་ཚོ་གི་སེམས་ཤུགས། ཁོང་རྣམ་པ་ཚོ་གི་ལྷག་བསམ། ཁོང་རྣམ་པ་ཚོ་གི་སྙིང་སྟོབས་འདི་ང་ཚོ་འཐབ་རྩོད་ཀྱི་མ་རྩ་རེད། བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་ཚོས་ཀྱི་ཡིད་ཆེས་དང་རེ་བ་བྱེད་ས་འདི་བཙན་བྱོལ་ནང་བཞུགས་པའི་གི་རྒྱལ་བ་རིན་པོ་ཆེ་དབུས་པའི་གི་ང་ཚོ་ཚང་མ་ལོ་རེད། ང་ཚོ་བཙན་བྱོལ་མི་རེ་ངོ་རེ་བྱས་བྱས་ནས། དེ་དུས་ང་རང་ཚོ་བཙན་བྱོལ་བོད་མི་ཚང་མས་ཀྱི་བསམ་བློའི་འཁྱེར་སོའི་ནང་ལོགས་ལ། ཨོ་ང་ཚོ་བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་ཚོས་ཀྱི་མགྲིན་ཚབ་པ་ཡིན་ད། ང་ཚོ་ཆབ་སྲིད་ཀྱིས་ཕོངས་པའི་གི་མི་རིགས་ཡིན་ད། ང་ཚོ་འཐབ་རྩོད་པ་ཡིན་ད་བསམ་པའི་གི་བསམ་བློ་འཁྱེར་དགོས་དེ་ཧ་ལས་པའི་གནད་འགག་ཆེན་པོ་རེད། དེ་འདྲའི་གི་འཐབ་རྩོད་པའི་བསམ་བློ་འཁྱེར་བྱས་བྱས་ནས་ཉི་མ་རྟག་པར་རྣམ་པ་ཚོས་ང་ཚོ་མཉམ་དུ་ཤོག་སྐད་འབོད་རྒྱག་དགོས་ལས་འགུལ་སྤེལ་དགོས་ཟེར་ནས་ཞུ་གི་མེད། གནང་ཐུབ་པ་ཡིན་ན་ཡག་ཤོས་རེད། གལ་སྲིད་གནང་ཐུབ་མེད་པའི་མི་ནས་ཀྱི་ལས་འགུལ་ནང་སུ་དེ་གོ་སྒྲིག་ཞུས་པའི་སྐབས་ལ་ལས་འགུལ་ནང་ལ་མཉམ་ཞུགས་བྱེད་ཡ། ལས་འགུལ་སྤེལ་མཁན་ལ་རྒྱབ་སྐྱོར་བྱེད་ཡ། ལས་འགུལ་ཐོག་ནས་སོ་སོས་ཆ་ཤས་ལེན་དགོས་ཡ་དེ་ཤ་ཁྲག་རུས་གསུམ་ལ་གྲུབ་བཞག་པའི་གི་བོད་མི་རིགས་བོད་མི་ཚང་མས་ཀྱི་ལས་འགན་རེད། དྲང་པོ་ཞུས་པ་ཡིན་ན། དེ་ཡིན་དུས་བོད་ནང་ལོགས་ཀྱི་འདི་འདྲའི་གི་ཛ་དྲག་ཡོད་པ་དེ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ང་ཚོའི་ངོས་ནས་ཀྱི་དྲིལ་བསྒྲགས་བྱེད་ཐུབ་ཡ། རྒྱབ་སྐྱོར་བྱེད་ཐུབ་ཡ། རྒྱབ་སྐྱོར་འཚོལ་ཐུབ་ཡ། ལྷག་དོན་དུ་ཡང་དགྲ་བོ་རྒྱ་དམར་གཞུང་ལ་དུས་ནས་དུས་སུ་ང་ཚོའི་ངོས་ནས་ཀྱི་བརྡ་ལན་སྤྲད་ཐུབ་ཡས་དེ། ཇི་སྲིད་ཀྱི་བར་དུ་བོད་དོན་བདེན་མཐའ་མ་གསལ་གྱི་བར་དུ་དེ་སྲིད་དུ་ཡང་ང་ཚོའི་ངོས་ནས་ཀྱི་མུ་མཐུད་ནས་འབད་བརྩོན་བྱེད་ཀྱི་ཡིན་ད། ང་ཚོའི་ངོས་ནས་ཀྱི་མུ་མཐུད་ནས་འགོག་རྒོལ་བྱེད་ཀྱི་ཡིན། ང་ཚོའི་ངོས་ནས་ཀྱི་མུ་མཐུད་ནས་འཐབ་རྩོད་བྱེད་ཀྱི་ཡིན་ཟེར་ཡས་ཀྱི་བརྡ་ལན་སྤྲད་དགོས་དེ་ཧ་ལས་པའི་གནད་འགག་ཆེན་པོ་རེད། དེ་ཡིན་དུས་ང་རང་ཚོ་དེ་བཙན་བྱོལ་བོད་མི་ད་ལྟ་བར་དུ་ང་རང་ཚོ་མི་ཐོག་རྒན་པ་རྣམ་པ་ཚོའི་སྐུ་དྲིན་ལ་བརྟེན་བྱས་ནས་བོད་པའི་འཐབ་རྩོད། རྒྱལ་བ་རིན་པོ་ཆེ་དབུས་པའི་གི་མི་ཐོག་རྒན་པ་རྣམ་པ་ཚོའི་སྐུ་ལས་བསྐྱོན་པ་ལ་བརྟེན་བྱས་ནས་བོད་པའི་འཐབ་རྩོད་འདི་ད་ལྟ་ཡིན་པའི་ནས་ཀྱི་གསོན་པོར་གནས་བྱས་ནས་རྒྱལ་སྤྱིའི་ནང་ལོགས་ལ་དོ་སྣང་ཤུགས་ཆེན་པོ་ཡོད་པ་ད་ལྟ་ཡིན་པའི་མ་ཉམས་པ་ཅིག་གནས་བསྡད་པའི་གནས་སྟངས་གཅིག་རེད། ད་ལོ་རབས་གཞོན་པ་ཚོས་ཀྱི་འགན་འཁྱེར་བའི་ཐོག་ནས་ལོ་རབས་རྒན་པ་ཚོས་གང་གནང་བ་དེ་ལ་མིག་དཔེ་ཡར་ལྟ་བྱས་བྱས་ནས་ཨ་ནི་རྒན་པ་གི་ལམ་སྟོན་གྱི་འོག་ནས་ང་ཚོའི་ངོས་ནས་ཀྱི་ཤར་བསྐྱོད་བྱེད་དགོས་འདི་ཧ་ལས་པའི་གནད་འགག་ཆེན་པོ་རེད་ཟེར་ནས་ཞུ་ཡས་གཅིག་དེ། ད་དེ་རིང་འདིར་སྦག་སྦག་སྐོར་སྐྱོད་དེ་ཆ་མཚོན་པ་ཡིན་ན་ང་ཚོ་ལས་འགུལ་འདི་དུས་ཡུན་རིང་པོ་དང་གང་ཅི་འགྲོ་སོང་ཆེན་པོ་དཀའ་ལས་ཁག་པོ་ཡིན། དྲང་པོ་ཞུས་པ་ཡིན་ན། སྦག་སྦག་དེ་ཐོག་མར་ལས་འགུལ་འགོ་བརྩམས་ཡོང་བའི་སྐབས་ལ་ང་ཚོ་རྟ་དབང་ལ་འཛོམས་ཡོང་བའི་སྐབས་ལ། དེའི་སྐབས་ལ་གསལ་པོ་བྱས་ནས་ཞུས་པ་ཡིན། ད་རིང་གི་སྦག་སྦག་སྐོར་སྐྱོད་དེ་སྣང་བ་སྐྱིད་སྐྱིད་དེ་ནས་རྩ་བ་ཉིད་ནས་མ་རེད་ད། སྣང་བ་སྐྱིད་སྐྱིད་བྱས་ནས་སྦག་སྦག་བཏང་དགོས་པ་ནི་ཉི་མ་གཅིག་བཏང་ཡ་རེད། བདུན་ཕྲག་གཅིག་བཏང་ཡ་རེད། ཡིན་པས་ནས་ཀྱི་ང་ཚོ་དེ་བོད་དོན་འཐབ་རྩོད་ཀྱི་ཐོག་ལ་བསམ་བློ་འཁྱེར་བའི་ཐོག་ནས་གང་ཅི་དཀའ་ངལ་ལ་གདོང་ལེན་བྱེད་པའི་ཐོག་ནས་ཀྱི་ད་རིང་དེ་གཞི་རྒྱ་ཆེ་བའི་ལས་འགུལ་ཆགས་བསྡད་ཡོད་རེད་ད། དེ་ཡིན་ཙང་ད་རིང་དེ་སྦག་སྦག་སྐོར་སྐྱོད་ད་དེ་རིང་ཉི་མ་45་འདིའི་གི་བར་ལ་དཀའ་ངལ་གདོང་ལེན་བྱེད་དགོས་ཡ་མང་པོ་བྱུང་སོང་། ཐོག་མར་ཡོང་བའི་སྐབས་ལ་རྟ་དབང་ཁུལ་དུ་ཆ་མཚོན་པ་ཡིན་ན་གནམ་གཤིས་གྲང་བའི་རྐྱེན་པས་ཀྱི་ལམ་ཁ་ལ་གངས་རྒྱག་གི་འདུག་ད་ག་ནང་བཞིན་ཨོ་རི་ས་ཆ་ཏིས་གར་གཡས་གཡོན་ལ་འབྱོར་ཡོང་བའི་སྐབས་ལ་ཉི་མ་ཉིན་གང་མཚན་མཚན་གང་ཆར་པ་བཏང་ཡོང་གི་འདུག་ཉི་མ་གཅིག་གི་ནང་ལོགས་ལ་གང་ཅི་ཆུ་ཚོད་12། ཆུ་ཚོད་15། ཆུ་ཚོད་18་སྦག་སྦག་བཏང་བྱས་ནས་འགྲོ་བསྡད་ཡོད། ཚང་མ་ལོ་གང་ཅི་ཐོན་བྱས་ནས། དེ་འདྲས་བྱས་བྱས་ང་ཚོ་གནམ་གཤིས་གྲང་མོ་འདུག་ཟེར་ནས་རྩ་བ་ཉིད་ནས་ངལ་གསོ་རྒྱག་བྱས་ནས་བསྡད་མེད། ཆར་པ་བཏང་གི་འདུག་ང་ཚོ་སྦང་འགྲོ་གི་འདུག་ཟེར་བྱས་ནས་ངལ་གསོ་རྒྱབ་བྱས་ནས་རྩ་བ་ཉིད་ནས་བསྡད་མེད། ད་ལྟ་ཡིན་པས་ནས་ཀྱི་ཉི་མ་ཉི་མ་གི་ལས་རིམ་གང་ཡོད་པ་དེ་ལ་མདུན་སྐྱོད་བྱེད་ཅིང་འགྲོ་བཞིན་པའི་སྒང་ཡིན། ད་ཅི་ཞུས་པ་ནང་བཞིན་ང་ཚོ་སྦག་སྦག་བཏང་མཁན་12་ཡོད་པའི་ནང་ལོགས་ནས་ང་ཚོའི་འཐབ་གྲོགས་གཅིག་ཨ་སམ་གོ་ཝ་ཊི་མ་འབྱོར་གོང་ལ་བརྡབ་སྐྱོན་བྱུང་བྱས་ནས་ད་ལྟ་ཡིན་པས་ནས་ཀྱི་ཤི་ལི་གུ་རི་ལ་ངལ་གསོ་བྱས་བྱས་ནས་བཞུགས་བསྡད་པའི་གི་གནས་སྟངས་གཅིག་ཆགས་བསྡད་ཡོད། ད་ནང་བཞིན་ཨོ་རི་ས་ཆ་ཏིས་གར་ནས་ཡོང་བའི་སྐབས་ལ་ང་ཚོའི་གི་ད་ལྟ་དེ་རུ་དཔོན་ཀེབ་ཊེན་ཁོ་རང་ཆ་མཚོན་པ་ཡིན་ན་བརྡབ་སྐྱོན་བྱུང་བྱས་བྱས་ནས་གང་ཅི་བུབ་ནེ་ཤ་བར་ནས་བྱས་བྱས་གནམ་གྲུ་ནང་ཡར་ཕེབས་བྱས་བྱས་ནས་སྦེང་ལོར་ཉི་མ་ཁ་ཤས་ངལ་གསོ་བསྐྱོན་པ་རེད། ད་ལྟ་ཡིན་ནའི་གཟུགས་པོ་ཚང་མ་ལོ་ཡག་པོ་དྲག་ཡོད་མ་རེད་དེ། ཡིན་ནའི་སེམས་ཤུགས་གཅིག་གི་ཐོག་ནས་ཀྱི་ད་ལྟ་ལས་འགུལ་ནང་འགན་འཁྱེར་བྱས་ནས་འགྲོ་བསྡད་ཡོད། དེ་ཡིན་ཙང་ང་ཚོ་དེ་ལས་འགུལ་ནང་ཡོད་དེ་ངས་ཚང་མས་ཀྱི་བློས་གཏོང་ཆེན་པོ་བྱས་བྱས་ནས་ད་ལྟ་དེ་ལས་འགུལ་དེ་ཤར་བསྐྱོད་བྱེད་བཞིན་པའི་སྒང་ཡིན། ད་ལས་འགུལ་དེ་འགོ་བཙུགས་ཡོང་བའི་སྐབས་རྣམ་པ་ཚོས་གནས་ཚུལ་གཟིགས་ཡོད་པ་ཡིན་པས་ན། ང་ཚོས་ལས་འགུལ་འགོ་བཙུགས་ས་དེ་འཕགས་བོད་གཉིས་ཀྱི་ས་མཚམས་འདིའི་གི་དགྲ་བོའི་གི་དམག་མི་གི་མདུན་ལ། འབུམ་ལ་ནས་ང་ཚོ་ཡར་སྐད་འབོད་རྒྱབ་ཅིང་འགྲོ་བའི་སྐབས་ལ། རྒྱ་གར་གྱི་ས་མཚམས་བརྒལ་བྱས་ནས་བོད་ཀྱི་ས་ཐོག་ཕྱོགས་འབྱོར་ཡོང་བའི་སྐབས་ལ། རྒྱ་མི་དམག་མི་ང་ཚོའི་མདུན་དེ་ལ་ལངས་བསྡད་ཤག་རྒྱ་མི་གི་དམག་མི་གི་མདུན་ལ་ང་ཚོའི་ངོས་ནས་ཀྱི་འབོད་སྒྲ་གསལ་པོ་སྒྲོག་པ་ཡིན། ང་ཚོའི་ངོས་ནས་ཀྱི་བརྡ་ལན་གསལ་པོ་སྤྲད་པ་ཡིན། རྒྱ་མི་གི་དམག་མི་མདུན་ས་རང་དེ་ང་ཚོ་ཡར་ལངས་བྱས་ནས། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་བོད་ཀྱི་བདག་པོ་བོད་མི་ཡིན། བོད་རྒྱལ་ལོ་ཟེར་བྱས་ནས། གངས་ཅན་བོད་རང་གི་ས་ཐོག་གི་ཐོག་ནས་དགྲ་བོའི་མདུན་ས་ནས་འབོད་སྒྲ་སྒྲོག་བྱས་ནས་ད་རིང་གི་ལས་འགུལ་འདི་འགོ་བཙུགས་བཞག་པ་རེད། ད་ག་ནང་བཞིན་སོ་སོའི་གི་ཕ་ཡུལ་ལ་ཁ་ཕྱོགས་བྱས་ནས། ཕ་ཡུལ་ལ་ཁ་ཕྱོགས་བྱས་ང་ཚོ་དེ་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ནང་ཡོད་མཁན་ཚང་མ་ལོ་ལྷུ་གཅིག་ལ་བྲིས་བྱས་ནས། རུ་གཅིག་ལ་བྲིས་བྱས་ནས། ང་ཚོའི་ངོས་ནས་གངས་རིའི་ར་བས་བསྐོར་བའི་ཞིང་ཁམས་གསོལ་འདེབས་བྱས་པའི་ཐོག་ནས་ཀྱི་སྐུ་ཕྱག་འཚལ་བ་ཡིན། སྨོན་ལམ་ཐེབས་པ་ཡིན། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་སྐུ་གཟུགས་བདེ་ཐང་ཅིག་གི་ཐོག་ནས་རང་དབང་དང་རང་བཙན་ལྡན་པའི་གི་བོད་རྒྱལ་ཁབ་ཅིག་ནང་ལ་གང་ནས་མྱུར་དུ་ཕེབས་པར་ཤོག་བོད་ལ་བདེ་སྐྱིད་ཀྱི་ཉི་མ་ཤར་བར་ཤོག་ཟེར་བྱས་ནས། འདི་འདྲའི་ཅིག་གི་སྨོན་ཚིག་དང་སྦྲགས་བྱས་ནས་ད་རིང་གི་ཆབ་སྲིད་ལས་འགུལ་འདི་འགོ་བཙུགས་བཞག་པ་ཅིག་ཆགས་བསྡད་ཡོད། ཕྱི་ཚེས་24ཉིན་གང་དེ་ལ་ཀན་ཛ་མ་ནི། ད་ང་ཚང་མས་ལོ་རབས་རྒན་པ་རྣམ་པས་མཁྱེན་གྱི་རེད་པ་ལ། ཀན་ཛ་ཨ་རུ་ན་ཅལ་ལ་ཡོད་པའི་གི་ཀན་ཛ་མ་ནི། ཀན་ཛ་མ་ནི་དེ་ང་རང་ཚོ་བོད་མིའི་ལོ་རྒྱུས་ནང་ལོགས་ལ་བརྗེད་དུ་མེད་པའི་གི་ས་ཚིགས་གཅིག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1959ལོ་ལ་བཙན་བྱོལ་གྱི་ཚུལ་དུ་བྱས་ཅིང་ཐོག་མར་ཞབས་ཀྱིས་བཅགས་སའི་གི་རྒྱ་གར་རང་དབང་ལུང་པའི་ནང་ལོགས་ཞབས་ཀྱིས་བཅགས་སའི་གི་ས་ཚིགས་དེ་ཀན་ཛ་མ་ནི་རེད། ང་ཚང་མ་ལོ་ཀན་ཛ་མ་ནི་ལ་ཕྱིན་བྱས་ནས་བོད་མི་ས་ཡ་བརྒྱད་ཀྱི་ཚབ་བྱས་བྱས་ནས་ཆོས་ཕྱོགས་ཀྱི་ལས་རིམ་སྤེལ་བ་ཡིན། ཆབ་སྲིད་ཀྱི་ལས་འགུལ་སྤེལ་བ་ཡིན། རླུང་རྟ་དར་རྒྱས་ཞུས་པ་ཡིན། རྒྱལ་བའི་ཞབས་རིམ་གསོག་སྒྲུབ་བྱས་པ་ཡིན། ཕ་ཡུལ་ལ་ཁ་ཕྱོགས་བྱས་ནས་ང་ཚོས་ཡང་བསྐྱར་སྨོན་ལམ་ཞུས་པ་ཡིན། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་སྐུ་གཟུགས་བདེ་ཐང་ཅིག་ཐོག་ནས་རང་དབང་དང་རང་བཙན་ལྡན་པའི་གི་བོད་རྒྱལ་ཁབ་ཅིག་ནང་གང་ནས་མྱུར་དུ་ཞབས་སོར་འཁོད་པར་ཤོག་བོད་ལ་བདེ་སྐྱིད་ཀྱི་ཉི་མ་ཤར་བར་ཤོག་ཟེར་བྱས་ནས། དེ་འདྲའི་ཐོག་ནས་ཀྱི་ཆབ་སྲིད་ཀྱི་ལས་འགུལ་འདི་དབུ་བཙུགས་བཞག་པ་ཅིག་ཆགས་བསྡད་ཡོད། ཀན་ཛ་མ་ནི་ལ་ཆ་མཚོན་པ་ཡིན་པས་ན་རྟ་དབང་ལ་བོད་དོན་རྒྱབ་སྐྱོར་གནང་མཁན་གྱི་ལྷུན་གྲུབ་ལགས་ཀྱིས་གསལ་པོ་བྱས་ནས་གསུངས་སོང་། 59གི་རྗེས་ལ་ཀན་ཛ་མ་ནི་གི་ས་ཚིགས་ལ་བོད་མིས་ཀྱི་ལས་འགུལ་འདི་འདྲའི་ཤུགས་ཆེན་པོ་སྤེལ་བ་དེ་ད་ལན་ཐེངས་དང་པོ་རེད་གསུངས་སོང་། Bro, very messy rider. Finally, like, finally. Finally, here with the puya of leisure. Playing the kalli ཚང་ཤུ་དང་ཨོ་ཤུ་དང་ཡོད་ཚང་རྡོ། ད་ཁོ་ཏིས་ཁེ་ལ་ཐེ་ཀྱང་དོ། ཆི་སི། དཔེ་ཚོར་ལ། ཨོ་ཏེ་སླེབས་རེད་ཏེ་སླེབས། ཨོ་ཁེ། དོག་པོ་གཅིག་ལ་གཅིག་འཇུག་གོ་ཚོད་ཁྱེར་སོང་ཉིན་ཚེ། ཟླ་བ་གཉིས་འགྲོ་གོ་རོ། ཨོ་ཏེ་སླེབས། ཏེ་སླེབས་བྷ་ར་དར་ཏེ་སླེབས། ཏེ་སླེབས་བྷ་ར་དར། ཏེ་སླེབས། བཀྲ་ཤིས་བདེ་ལེགས། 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 ཡ་བཀྲ་ཤིས་བདེ་ལེགས་བྷ་ར་དར། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱི་ད་གི་ཡོད་འཇུ་གོ་ཡོད་དོ། བཀྲ་ཤིས་བདེ་ལེགས་བྷ་ར་དར། ཨོ་ད་དེ་ཀུན་ཚང་མ་དེ། ཡ་བྷ་ར་དར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ། དེ་བོ་དེ་ག་ཨོ། ཡག་པོ། ཧི་རོ་ད་ཨ་སི་ལི་ཧི་རོ་དེ། Heroic welcome in Chandrapur. Welcome to our Chandrapur. ཁོའི་གཅིག་པ་ལ་ཟེར། ཁ་ཆེ་མ་རེད། ཀ་ར་ཊེ་བྷེ་ལེག་བེལ་གཅིག་པ་རེད། ཀ་ར་ཊེ་བྷེ་ལེག་བེལ་གཅིག་པ་རེད། ཀ་ར་ཊེ་བྷེ་ལེག་བེལ་གཅིག་པ། པར་རྒྱག་མ་ནི། ཁོ་གཉིས་ཚོ། གུ་རུབ་ནང་ལ་ཡར་བཏང་དགོས་རོགས། ཡ། རང་གི་ནམ་བར་སྟེར། ཆབ་ཆོད་ཆབ་ཆོད། ཚང་མ་དེ་ལ་ཆེན། པར་ར་གདོང་པ། གདོང་པ། ཨོ་དེ་རེད། འདི་རེད་ར། འདི་རང་རེད་ར། ཨིང་དེ་ཁེ་མི་འདུག་ར། རེད། ལམ་ནས་དཀའ་ལས་མང་པོ་འཕྲད་ཟེར། ཨོ་སྟུ་དཀའ་ལས་དཀའ་ལས་འདུག་སྟུ། ཞི་བ་ལ་ད་ལོ་བཏང་ལེ། དེ་རིང་དགོང་དག་སི་ཊེ་ཁར་ནག་པོ་རེད། ནག་པོ་རེད། ཏག་ཏག་ང་ཚོ་འདི་སི་ཊི་འདི་ཆུང་ཆུང་རེད། འདི་ཊའུན་འདི་ཆུང་ཆུང་། ཨོ་ཆེ་ཨོ་ཆེ་པོ་འདུག་འདི་ལས་འདི་ཆེ་ཆེ་འདུག་འདི་ངས་ ཡོད་མ་ཡོད་མ་ལས་ཆེ། ཨོ་འདི་ལས་ཆེ་འདུག་རེད། བའི་ཀར་རིན་ཆེན། ཨོ་ཡ་མི་མང་རྣམ་པ་ཕེབས་ཤོག་ད་ང་ཚོ། ཨོ་ཁེ། Yeah, bro. ཡ་ཤོག་ཤོག་མི་མང་ཚང་མ་བཞུགས་དང་། མི་མང་མཉམ་དུ་བཞུགས་དང་། ཤོག་ཤོག་ཤོག་བཞུགས་དང་། མི་མང་ཚང་མ་བཞུགས་དང་ད། མུ་མཐུད་ཞུ་ཆོག་པ་ཞིག་འདུག་ལ། སྐད་ཆ་ཙམ་བཤད་པ་དང་ཁ་ལག་ཙམ་བྱེད་དུས་ཙམ་པ་མུ་མཐུད་ནས་ཞུ་ཡ་ཏིས་ཁག་པོ་འདུག་ལ་བཤད། མུ་མཐུད་ཞུ་དེ་སྐད་དུས་ཙམ་པ་ད་ང་ཚོ་ལས་འགུལ་འདི་འདི་འདྲ་བྱས་ནས་གཞི་རྒྱ་ཆེ་བའི་གི་ལས་དོན་ཅིག་ཆགས་བསྡད་ཡོད། ཀན་ཛ་མ་ནི་ལ་འབྱོར་ཡོང་དུས་ཙམ་པ་ལ་ཀན་ཛ་མ་ནི་གིས་ང་ཚོ་དེ་རྟ་དབང་ཁུལ་གྱི་བོད་དོན་རྒྱབ་སྐྱོར་གནང་མཁན་གྱི་ལྷུན་གྲུབ་ལགས་ཀྱིས་གསུང་གསལ་པོ་བྱས། 1950་ལོ་རྗེས་ལ་ཀན་ཛ་མ་ནི་ལ་བོད་མི་གིས་དེ་འདྲའི་ཤུགས་ཆེན་པོའི་ལས་འགུལ་སྤེལ་ཐུབ་པ་འདི། ཤུགས་ཆེན་པོ་གི་ལས་འགུལ་སྤེལ་ཐུབ་པ་འདི་ད་རིང་ཐེངས་དང་པོ་རེད་ཞེས་རེ་གསུངས་སོང་། དེ་ཙམ་པ་ད་རིང་གི་ལས་འགུལ་འདི་ད་ཆའི་གཞི་རྒྱ་ཆེ་བ་དུས་ཡུན་རིང་ང་ལྷག་པར་དུ་ཡང་ཆབ་སྲིད་དང་ཆོས་ཕྱོགས་ཀྱི་ཐོག་ནས་ཀྱི་བརྡ་ལན་ཡོད་བསྡད་རྒྱུ་གི་ད་ཆའི་ཆབ་སྲིད་ཀྱི་ལས་འགུལ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད། ད་ད་ལྟ་ཡིན་མིན་ནས་ཀྱི་ང་ཚོ་མངའ་སྡེ་ད་ལྟ་ཆ་མཚོན་པའི་མི་ནས་མངའ་སྡེ་14་དེ་རེད། ད་ལྟའི་མུ་མཐུད་མདུན་སྐྱོད་བྱེད་ད་དེ་རིང་དགོང་དག་ནཱག་པུར་འབྱོར་ཡོང་གི་ཡོད། སང་ཉིན་ནཱག་པུར་ལ་གནད་ཡོད་ཁག་དང་མཇལ་འཕྲད་དང་དེ་ནས་ད་ལས་རིམ་ཁག་བྱས་རྗེས་ནས་དེ་ནས་མ་བསྡད་བར་དུ་དེ་ནས་ཡང་ཚུར་མ་ཧཱ་རཱཤ་ཏྲ་གི་ས་ཆ་ཁག་ཅིག་ལ་འཛུལ་བྱས་རྗེས་ནས་ད་གང་ཅི་མཐའ་མའི་དོམ་དེ་གང་ཅི་སྤྱི་ཟླ་དང་པོའི་གི་ཚེས་21་ལ་ལྡི་ལི་ལ་ང་ཚོའི་ངོས་ནས་ཀྱི་མཇུག་སྒྲིལ་ཞུ་ཡས་དང་དེ་འགྲུབ་པའི་གི་རྗེས་ལ་རྒྱ་གར་གྱི་གནད་ཡོད་རེད་ད་ག་ནང་བཞིན་གཞུང་ཚབ་ཁག་རེད་དེ་འདྲའི་ནང་ལོགས་ལ་ད་རིང་ང་ཚོ་དེ་ཆབ་སྲིད་ལས་འགུལ་འདི་དང་འབྲེལ་བའི་གི་གནད་དོན་ཁག་ཞུ་གཏུག་བྱེད་ཀྱི་ལས་རིམ་ང་ཚོ་བང་བསྒྲིགས་ཡོད་ཟེར་ནས་ཞུ་ཡས་ཅིག་དེ་ཡིན། ད་ད་ཅི་ཞུས་པ་ནང་བཞིན་འཐབ་རྩོད་ཀྱི་བརྒྱུད་རིམ་འདིའི་ནང་ལོགས་ལ་ང་རང་ཚོ་བོད་མི་ཚང་མ་ལོགས་ལ་ལས་འགན་ཡོད་པ་དེ་གསལ་པོ་རེད། དེ་ཡིན་དུས་ད་གང་ཅིའི་ལས་འགན་ད་རིང་ང་ཚོ་གོ་སྒྲིག་བྱེད་མཁན་གྱིས་གོ་སྒྲིག་བྱེད་མཉམ་ཞུགས་གནང་མཁན་ཁོང་རྣམ་པ་ཚོ་ཡིན་པའི་ནས་ཀྱི་མཉམ་ཞུགས་གནང་། ད་དེ་ལ་བོད་རིགས་མང་ཚོགས་ཚང་མས་ཀྱི་རྒྱབ་སྐྱོར་དགོས་དེ་ཧ་ལས་པའི་གནད་འགག་ཆེན་པོ་རེད། དེ་རིང་དེ་ང་ཚོ་ལས་འགུལ་མཉམ་ཞུགས་བྱེད་མཁན་མང་པོ་ཅིག་ཁོང་རྣམ་པ་ཚོ་ཡིན་པའི་ནས་ཀྱི་ཚོང་སྐྱོན་དེ་ངས་དེ་ལས་མང་པོ་ཡོད། ལྷག་པར་དུ་ཡང་བྱང་ཤར་ཁུལ་ལ་ཆ་མཚོན་པ་ཡིན་ན་ཕྱི་ཟླ་དང་པོ་གཉིས་པ་དེ་ཚོང་གི་ནང་ལོགས་ཕྱི་ཟླ་12་དང་པོ་གཉིས་པ་དེ་ཚོང་གི་དུས་ཚོད་ཡག་ཤོས་དེ་རེད། ད་ཡིན་མིན་ན་དེའི་སྐབས་ལ་ཡིན་ན་ཀྱི་སོ་སོའི་ནང་མི་དང་ཚོང་མར་བཞག་བྱས་ནས་ཟླ་བ་གཉིས་ང་ཚོ་མཉམ་དུ་སྦག་སྦག་སྐོར་སྐྱོད་བྱས་ནས་འགྲོ་བཞིན་པའི་གི་གནས་སྟངས་ཡིན། དེ་ནས་འདིར་ལ་དྭགས་ནས་ཕེབས་མཁན་ཚོ་ཆ་མཚོན་པ་ཡིན་ན་སོ་སོའི་སྒེར་གྱི་ཚང་མ་ལ་སྤྲོ་བོ་ཚང་མ་བཞག་བྱས་ནས་འདིར་ཕེབས་བསྡད་པ་ཞིག་ སྦག་སྦག་ཡིན་ན་གི་ལ་དྭགས་ནས་ཚུར་བཏང་བྱས་ནས་ཡོང་བསྡད་པ་རེད། དེ་དུས་ད་ལྟ་དེ་ས་མཚམས་ད་ལྟ་དེ་ང་ཚོ་ལམ་ཁ་གི་ཐོག་ནས་གི་དབྱར་ཁ་ལ་མ་གཏོགས་ལམ་ཁ་མེད་བསྡད་པའི་གི་གནས་སྟངས་རེད། དེ་དུས་ཟླ་བ་ཁ་ཤས་ཤིག་སོ་སོའི་སྦག་སྦག་ལྡི་ལིར་བཞག་ཡང་ཡང་བསྐྱར་ལྡི་ལི་ཚུར་ཡོང་བྱས་ནས་སྦག་སྦག་ཁྲིད་བྱས་ནས་མར་ལ་དྭགས་འགྲོ་དགོས་ཀྱི་གནས་སྟངས་རེད། དེ་དུས་ལས་འགུལ་མཉམ་ཞུགས་བྱེད་མཁན་ཁོང་རྣམ་པ་ཚོ་ཡིན་པ་ཡིན་ན་གི་བློས་གཏོང་ཆེན་པོ་ཞིག་གནང་བྱས། དཀའ་ངལ་མང་པོ་ལ་གདོང་ལེན་བྱས་ནས་ད་ལྟ་འགྲོ་བཞིན་པའི་སྒང་ཡིན། དེ་དུས་ང་རང་ཚོའི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ལས་འགན་དེ་ཚང་མས་འཁྱེར་དགོས་དུས་ཙམ་པ་ལ། ད་རིང་ཆ་མཚོན་པའི་རྣམ་པ་ཚོ་ས་གནས་ས་ཐོག་གི་སྣེ་ལེན་གནང་བྱས་ནས་གོ་སྒྲིག་གནང་ཡས་དེ་ཚང་མ་ལོག་གི་ལས་འགན་གྱི་ཆ་ཤས་རེད། རྣམ་པ་ཚོ་འདི་གནང་བ་དེ་ལ་རྗེས་སུ་ཡི་རང་ཞུ་ཡས་ཡིན། ད་དེ་ནས་ནི་ང་ཚོའི་ལས་འགུལ་ཐོག་ལ་རྣམ་པ་ཚོས་རྒྱབ་སྐྱོར་གནང་ཡས་ཐོག་ལ་ངོ་བོ་དང་རྣམ་པ་འདྲ་མིན་རེད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོའི་ལས་འགུལ་འདི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལོགས་ལ་བརྒྱུད་སྤེལ་གནང་ཡས་རེད། སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ད་ལྟ་བུ་ཡ་རབས་ལགས་ཀྱིས་ད་ལྟ་དེ་བརྙན་ཐུང་བརྒྱུད་དེ་བཟོས་གནང་གི་ཡོད་རེད། དེ་འདྲའི་ཐོག་ནས་ཀྱི་ཁྱབ་བསྒྲགས་བྱས་འདི་གའི་ལས་འགུལ་གྱི་ཐོག་ནས་ཀྱི་རྣམ་པ་ཚོའི་རྒྱབ་སྐྱོར་དང་ལས་འགུལ་འདི་གི་ཆ་ཤས་རེད། ད་ད་ག་ནང་བཞིན་གྱི་ད་རིང་གི་ལས་འགུལ་འདི་ཆ་མཚོན་པ་ཡིན་པ་ཡིན་ན། དུས་ཡུན་གྱི་ཐོག་ནས་ཀྱི་དུས་ཡུན་རིང་ང་དང་ས་ཐག་གི་ཐོག་ནས་ས་ཐག་རིང་ང་། དཔལ་འབྱོར་གྱི་ཐོག་ནས་ཀྱི་འགྲོ་སོང་ཆེ་བ་ཆགས་བསྡད་ཡོད། ཉི་མ་རེ་རེ་ལ་གང་ཅི་ད་ལྟ་དེ་སྦག་སྦག་11་འདི་དང་མོ་ཊ་ཆ་མཚོན་པ་ཡིན་ན་སྣུམ་རིན་གང་ཅི་སྒོར་མོ་30000 40་དེ་ནས་གང་ཅི་སྣུམ་རིན་ཉི་མ་གཅིག་འགྲོ་བསྡད་ཡོད། ད་བོད་རིགས་མང་ཚོགས་ཚོའི་ཐོག་ནས་ཀྱི་སོ་སོའི་ལུས་པོའི་ཐོག་ནས་ཀྱི་མཉམ་ཞུགས་གནང་ཐུབ་ཀྱི་མེད་པ་ཡིན་པ་ཡིན་ནའི་ཀྱི་ལས་འགུལ་འདི་ལ་དཔལ་འབྱོར་གྱི་རྒྱབ་སྐྱོར་གནང་བ་ཡིན་པ་ཡིན་ན། ཨོ་ང་ཚོ་དེ་ལུས་ཀྱི་ཐོག་ནས་ང་ཚོ་གནང་ཐུབ་མ་ཟད་ཡིན་པ་ཡིན་ནའི་ཀྱི་དཔལ་འབྱོར་ཐོག་ནས་ང་ཚོ་རྒྱབ་སྐྱོར་གནང་གི་ཡིན་གསུང་མཁན་དེ་འདྲ་ཡོད་པ་ཡིན་པ་ཡིན་ན། ང་ཚོའི་ངོས་ནས་ཀྱི་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡས་ཡིན། དེ་དུས་ང་ཚོ་དེ་ལས་འགུལ་འདི་ལ་ད་རིང་དེ་དཔལ་འབྱོར་རྒྱབ་སྐྱོར་གང་བྱུང་བ་དེ་ཐུགས་ཕན་གསོས་པ་ཅིག་ང་ཚོ་ལ་ཕན་ཐོགས་ཆེ་བ་ཅིག་ཡོང་ས་རེད་ཞེས་ཞུ་ཡས་ཡིན། ད་མཐའ་མའི་སྡོམ་འདི་ལ་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་གི་བོད་རིགས་མང་ཚོགས་ཚོ་ལ་འགན་དམིགས་བསལ་ཞིག་འདུག་ད་ཞེས་ནས་ཞུས་དེ་ཡོད། རྒྱུ་མཚན་དེ། ང་ཚོ་བོད་གཞོན་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་དབུས་རྒྱུན་འཁོད་ཡོང་བའི་སྐབས་ལ་2019་ལ་ང་ཚོ་དབུས་རྒྱུན་ལས་དྲུག་ཡོད། དབུས་རྒྱུན་ལས་དྲུག་ནང་ལོགས་ནས་དབུས་རྒྱུན་ལས་གསུམ་དེ་ཕ་མ་སྤུན་མཆེད་ནང་མི་དང་བཅས་པ་བོད་ལ་བཞག་རྗེས་ནས་དེ་བཙན་བྱོལ་ལ་ཕེབས་བསྡད་པ་རེད། ཁོང་རྣམ་པ་ཚོ་གསུམ་དེ་2019་ལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་དམ་བཅའ་ཕུལ་བ་ནས་བྱས་རྗེས་ནས་ཉི་མ་དེ་རིང་གི་བར་དུ་ལོ་6་མ་ཟིན་ཞིག་རིང་ལ་སོ་སོའི་ནང་མི་དང་ཐད་ཀར་འབྲེལ་བ་བཅད་རྗེས་ནས་བསྡད་བསྡད་པའི་གནས་སྟངས་རེད། ད་ང་ཚོ་དགོངས་པ་བཞེས་གནང་དང་རོགས་ལ་དེ་ཕ་མ་མང་པོ་འདུག་ལ། སོ་སོའི་བུ་ཕྲུག་ཅིག་ས་ཐག་རིང་པོ་ཅིག་ལ་བཞག་བྱས་ནས། ཉི་མ་གཅིག་གཉིས་བདུན་ཕྲག་གཅིག་གཉིས་ཟླ་བ་གཅིག་གཉིས་ལོ་གཅིག་གཉིས་འདི་འདྲའི་གོ་རྒྱུ་ཚོར་རྒྱུ་མེད་པ་ཡིན་པས་ན། གནས་སྟངས་ག་འདྲ་ཡོད་མེད་ཧ་གོ་གི་མེད་པ་ཡིན་པས་ན་སེམས་ནང་ཚོར་བ་ག་རེ་ཡོང་ས་རེད། བུ་ཕྲུག་ཅིག་ཡིན་པས་ན་ཀྱི་སོ་སོའི་ཕ་མ་ཅིག་ས་ཐག་རིང་པོ་ཅིག་ལ་བཞག་བྱས་ནས་ཕ་མ་དང་ལོ་དང་ལོ་འབྲེལ་བ་མ་བྱས་པ་ཡིན་པས་ན་སོ་སོའི་སེམས་ནང་ཚོར་བ་ག་རེ་ཡོང་ས་རེད། དེ་ཡིན་དུས་ཁོང་རྣམ་པ་ཚོས་ཀྱི་འདི་གམ་ཅིག་བློས་གཏོང་གནང་བྱས་ནས་འཐབ་རྩོད་ནང་ལོགས་ལ་ཞུགས་ཐུབ་ཀྱི་ཡོད་པ་ཡིན་པས་ན་ང་ཚོས་ག་རེ་བྱས་ནས་བྱེད་ཐུབ་མ་རེད། དེའི་ཐོག་ནས་ཀྱི་བཙན་བྱོལ་ནང་ལ་ཡོད་བསྡད་པའི་བཙན་བྱོལ་ནང་ལ་ང་རང་ཚོ་འཁྲུངས་བསྡད་པ་ཡིན་པས་ན་གཞིས་ཆགས་བསྡད་པའི་ཀྱི་བོད་རིགས་གཞོན་སྐྱེས་ཚོ་ལ་འགན་དམིགས་བསལ་ཞིག་འདུག་ད་ཞེས་ནས་ཞུས་བསྡད་ཡོད། གཉིས་པ་དེ་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་སོ་སོའི་མི་ཚེའི་ནང་ལོགས་ལ་གང་ཅི་སེམས་ཤུགས་དང་སེམས་འགུལ་ཆེན་པོ་ཐེབས་ཐུབ་ཡས་ཀྱི་གནས་སྟངས་གཅིག་དེ་2019་ལོ་ལ་ང་ཚོ་དབུས་སྤྱི་ཁྱབ་རྒྱུན་ལས་ཁང་འགན་འཁྱེར་བ་རེད། 2019་གི་སྤྱི་ཟླ་10་པའི་ནང་ལོགས་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་གཉིས་ཏ་མིལ་ནཱ་ཌུ་གི་རྒྱལ་ས་ཅེ་ནའི་ནང་ལོགས་ལ་ཚོགས་འདུ་སྐོང་ཚོགས་བྱས་པ་རེད། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་འགན་ག་རེ་རེད། རྒྱ་ནག་གཞུང་གི་འགོ་དཔོན་སུ་འདྲ་ཅིག་རང་དབང་ལུང་པ་ག་འདྲས་ཅིག་ནས་ཡོང་གི་ཡོད་པ་ཡིན་ནའི་བོད་ནང་ལོགས་བཞུགས་པའི་གི་བོད་མི་གི་ཚབ་བྱས་བྱས་ནས་ཆབ་སྲིད་ཀྱི་ལས་འགུལ་སྤེལ་ཏེ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་འགན་རེད། འགན་དེ་གཞི་བཞག་ཐོག་ནས་ཀྱི་ང་ཚོ་འདིའི་སྐབས་ཀྱི་རིག་གཞུང་འགན་འཛིན་དང་ཁོང་རྣམ་པ་ཚོ་ལས་འགུལ་གྲ་སྒྲིག་བྱས་བྱས་ནས་མར་ཕེབས་པ་རེད། ད་ལྟའི་ང་ཚོའི་དྲ་རྒྱའི་འགན་འཛིན་བསྟན་འཛིན་བློ་བཟང་ལགས་ཨ་ཡང་ལགས་དེའི་སྐབས་ལ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ལས་འགུལ་འགན་འཛིན་རེད། ཁོང་རྣམ་པ་ཚོ་ཉི་མ་མང་པོ་སྔོན་ལ་ལས་འགུལ་གྲ་སྒྲིག་བྱས་བསྡད་པའི་སྐབས་ལ་ཉལ་ཁང་ལ་རྒྱ་གར་ཉེན་རྟོག་པ་ཡོང་བྱས་བྱས་ནས་བཙན་ཁྲིད་བྱས་ནས་བཙོན་ཁང་ལ་ཁྲིད་ཕྱིན་པ་རེད། དེའི་སྐབས་ལ་ང་དང་ང་ཚོའི་ལས་བྱེད་བྱས་བྱས་ནས་སྦེང་ལོར་ལ་ཕྱིན་པ་ཡིན། སྦེང་ལོར་གོང་ས་ཏཱ་ལའི་བླ་མ་གཙུག་ལག་སློབ་གཉེར་ཁང་དང་སྦེང་ལོར་ས་གནས་གཞོན་ནུ་གི་ལས་འགུལ་དང་བླངས་པ་གཞོན་སྐྱེས་40་ཞེ་གྲངས་ཤིག་ང་ཚོ་དང་བླངས་ཐོབ་སོང་། ང་ཚོ་ཚང་མ་ལོ་མང་པོ་ཞིག་ལམ་ཁ་ནས་ཕྱིན་པ་རེད། མང་པོ་ཞིག་སྤྱི་སྤྱོད་རླངས་འཁོར་ནས་ཕྱིན་པ་རེད། མང་པོ་ཅིག་གངས་ཅན་དེ་ཊེན་ནང་ཕྱིན་བྱས་ནས། ལྡི་ལི་ནས་ཆེད་མངགས་ང་ཚོ་དེ་ས་གནས་གཞོན་ནུ་ཕར་ཕེབས་བྱས་ནས་གནམ་ཐང་ལ་ང་ཚོས་ལས་འགུལ་སྤེལ་བ་ཡིན། ལས་འགུལ་ཚགས་ཚུད་པོ་བྱུང་སོང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཁོ་རང་གི་བསྡད་ས་ཟ་ཁང་སྐར་མ་ལྔ་ཅན་ཕའིབ་སི་ཊར་དེ་འདྲ་གྷི་རན་ཆོ་ལ་གི་ཕྱི་ལོགས་དེ་ལ་སྐར་མ་15འི་སྔོན་ལ་ང་ཚོ་འབྱོར་བྱས་ནས་ཁོ་རང་མ་ཡོང་སྔོན་གྱི་ང་ཚོས་ལས་འགུལ་སྤེལ་བ་ཡིན། གསར་འགྱུར་བརྒྱུད་ལམ་ཁག་ཚང་མའི་ནང་ལོགས་ལ་རྒྱ་གར་རེད། རྒྱལ་སྤྱི་རེད། ད་ག་ནང་བཞིན་གྱི་ས་གནས་ཀྱི་གསར་འགྱུར་བརྒྱུད་ལམ་ཚང་མའི་ནང་ལོགས་ལ་གནས་ཚུལ་འཁོད་ཐུབ་པ་ཞིག་བྱུང་སོང་། ད་ང་ཚོ་ཚང་མ་ལོག་བཙོན་ཁང་ནང་འཛུལ་བྱས་ནས་སང་ཉིན་དེ་ཐོན་ཡོང་བའི་སྐབས་ལ་བོད་པའི་གཞོན་སྐྱེས་གསུམ་ལོ་19་ནས་22་བར་དུ་ཡིན་པའི་གི་བོད་པའི་གཞོན་སྐྱེས་གསུམ་གར་སོང་ཆ་མེད་རེད། ཧིན་དི་ནང་ང་ཚོ་ཞུ་གི་ཡོད་པ་ལ་པ་ཏ། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་འགན་ག་རེ་རེད། ཆབ་སྲིད་ཀྱི་ལས་འགུལ་གོ་སྒྲིག་བྱས་ཏེ་གཞོན་ནུའི་འགན་རེད། ལས་འགུལ་ནང་མཉམ་ཞུགས་བྱེད་མཁན་ཚང་མའི་གི་ཚེ་སྲོག་གཙོས་པའི་གི་བདེ་འཇགས་ཀྱི་འགན་དེ་ག་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འཁྱེར་དགོས་པ་རེད། དེ་དུས་སང་ཉིན་དེ་པུ་ལིས་སི་ཊེ་ཤན་གཅིག་དང་གཅིག་བྱས་ནས་ཕྱིན་པ་ཡིན། ཕྲུ་གུ་གསུམ་དེ་གི་པར་འཁྱེར་བྱས་ནས། ཕྲུ་གུ་གསུམ་མཐོང་སོང་ཟེར་བྱས་ནས། ཚང་མས་མཐོང་མ་སོང་ཧ་གོ་མ་སོང་ཟེར་བྱས་ནས་ཚང་མས་ལབ་ཡོང་གི་འདུག་མཐའ་མའི་ཐག་གཅོད་དེ་ལ་པུ་ལིས་སི་ཊེ་ཤན་གཅིག་ག་རེ་ལབ་སོང་ཞུས་པ་ཡིན་པ་ཡིན་ན། ཕྲུ་གུ་འདི་གསུམ་དེ་མ་པ་ལི་པུ་རམ་བིཆ་མདུན་ལ་གང་ཅི་རྒྱལ་དར་ཞིག་འཁྱེར་བྱས་ནས་སྐད་འབོད་བརྒྱབ་བསྡད་ཤག་ང་ཚོ་བཙོན་ཁང་པུ་ཛལ་སེན་ཊྲལ་ཇེལ་ནང་བླུགས་པ་ཡིན་ཟེར། དེ་དུས་ཁོང་རྣམ་པ་ཚང་མ་ལོ་པུ་ཛལ་སེན་ཊྲལ་ཇེལ་ལ་ཡོད་བསྡད་པའི་གནས་སྟངས་རེད། པུ་ཛལ་སེན་ཊྲལ་ཇེལ་རྣམ་པ་ཚོ་སྤྱི་ཚོགས་དྲ་རྒྱའི་ནང་ལ་རྣམ་པ་ཚོ་དེ་གཞོན་པ་མང་པོ་འདུག་ཨ་ལ། གནས་ཚུལ་ནང་དེ་ད་ཨིན་ཊར་ནེཊ་ནང་སར་ཆ་གནང་དང་། པུ་ཛལ་སེན་ཊྲལ་ཇེལ་དེ། རྒྱ་གར་ད་ཕར་བཞག་སྟེ་ཨེ་ཤི་ཡའི་ནང་ལོགས་ནས་བཙོན་ཁང་སྡུག་ཤོས་གཅིག་རེད། དྲང་པོ་བཤད་པ་ཡིན་ན། དེའི་ནང་ལོགས་ཀྱི་བཙོན་པ་མང་ཆེ་དེ་LTTE་འཇིགས་སྐུལ་རིང་ལུགས་པ་རེད། LTTE་གི་ཊེ་རོ་རི་སི་ཊི། ཕྲུ་གུ་དེ་ཚོ་ཚང་མ་ལོ་སང་ཉིན་ང་ཚོ་དེ་ཀོར་ཊི་ལ་ཕྱིན་བྱས་ནས་བེལ་ཨོ་ཌར་ལེན་བྱས་ནས་ཡར་ཕྱི་ལོགས་བཏོན་ཡས་ཀྱི་འདི་བྱས་པ་ཡིན། བཙོན་ཁང་ཕྱི་ལོགས་ལ་ཐོན་ཡོང་བའི་སྐབས་ལ་ཕྲུ་གུ་གསུམ་དེ་ཕྱི་ལོགས་ནས་ཐོན་ཡོང་བའི་སྐབས་ལ་རྐང་པ་ལ་ལྷམ་གོག་གྱོན་ཡས་མི་འདུག་བཙོན་ཁང་ནང་དཀའ་ངལ་འཕྲད་མ་སོང་ཞེས་ནས་སྐད་ཆ་དྲིས་པ་ཡིན། ཕྲུ་གུ་གསུམ་གྱིས་ལན་ག་རེ་རྒྱག་སོང་ཞུས་པ་ཡིན་པ་ཡིན་ན། བཙོན་ཁང་འདིའི་ནང་མ་འཛུལ་གོང་ལ་རྒྱ་གར་ཉེན་རྟོག་པས་ཉེས་རྡུང་བཏང་བྱུང་། བཙོན་ཁང་ནང་བསྡད་པའི་སྐབས་ལ་བཙོན་པ་རྒན་པ་ཚོས་ཀྱི་བརྙས་བཅོས་བྱས་བྱུང་། དེའི་སྐབས་ལ་གཅིན་སྙི་ཚ་བ་ཆེན་པོ་རེད། དྲང་པོ་ཞུས་པའི་སྤྱི་ཟླ་10་པའི་ནང་ལོགས་ལ། ཚ་བ་ཆེ་བའི་རྒྱུ་མཚན་ལ་བརྟེན་བྱས་ནས་གཉིད་ཡག་པོ་ཤོར་མ་བྱུང་། གྲོད་ཁོག་རྒྱགས་པའི་གི་ཁ་ལག་རག་མ་བྱུང་། ཡིན་པས་ནས་རྒན་ལགས་དཀའ་ལས་མ་བྱུང་ས། རྒྱུ་མཚན་དེ་རང་དབང་ལུང་པའི་གི་བཙོན་ཁང་གཅིག་ནང་འདི་གམ་མྱང་གི་ཡོད་པ་ཡིན་པས་ཡིན་ན་བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་ཚོ་དྲན་པ་ཡིན། ལྷག་པར་དུ་བཙོན་ཁང་ནང་ཡོད་པའི་གི་རྒྱལ་གཅེས་ཁོང་རྣམ་པ་ཚོ་བསམ་བློར་འཁོར་བ་ཡིན། དེ་ཡིན་དུས་དཀའ་ལས་མ་བྱུང་ཞེས་གསུངས། དྲང་པོ་ཞུས་པས་ན་གནས་ཚུལ་འདི་པུ་སན་སེན་ཊྲལ་ཇེལ་གྱི་ཕྱི་ལོགས་ལ་ལབ་ཡོང་དུས་ཙམ་པ་ལ་སེམས་ནང་ལོགས་ལ་ཚ་སོབ་སོབ་བྱུང་། དྲང་པོ་ཞུས་པས་ན། ཨ་ཁ་འགྲིག་ཤག་བསམས། གལ་སྲིད་ང་ཚོ་བཙན་བྱོལ་མི་མང་ཚང་མས་ཀྱི་སེམས་ཀྱི་སེམས་ཤུགས་དང་བསམ་བློའི་འཁྱེར་སོ་དེ་འདྲ་ཞིག་ཡོད་པ་ཡིན་པས་ན། ང་ཚོའི་དགྲ་ག་ཚོད་སྟོབས་ཆེ་ནའི་འདྲ་དྲང་པོ་ཞུས་པས་ན། ང་ཚོ་རང་དབང་ལུང་པའི་ནང་ལོགས་ལ་དུས་ཡུན་ག་ཚོད་ཞིག་འགོར་བ་ཡིན་པས་ནས་ཀྱི་ཨོ་འཐབ་རྩོད་དེ་མ་བརླག་པ་བྱས་ཀྱི་ང་ཚོ་རྒྱུན་འཁྱོངས་བྱེད་ཐུབ་ཀྱི་རེད་ཨ་བསམ་པའི་ཀྱི་སེམས་ནང་ལ་སྤོབས་པ་ཞིག་སྐྱེས་སོང་། དཀོན་མཆོག་ཞུ་ཡིན། དེ་དུས་ང་ཚོ་དེ་འདི་ག་དུས་ཡིན་པས་ནས་ཀྱི་ཞུས་པའི་སྐབས་ལ་རང་བཞིན་གྱི་སེམས་ལ་ཚ་ལྷབ་ལྷབ་ཅིག་ཡོང་བསྡད་འདུག་དེ་ང་ཚོ་བོད་པའི་སྤྱི་ཚོགས་ལ་ཞུ་དགོས་ཀྱི་རྒྱུ་མཚན་ག་རེ་ཞུས་པ་ཡིན་པས་ན། ལོ་རབས་རྒན་པ་རྣམ་པ་ཚོ་ལ། ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ལོ་རབས་གཞོན་པ་སེམས་ཤུགས་ཡོད་དེ་ངས་དཀའ་ངལ་ལ་གདོང་ལེན་བྱེད་ཅིག་ནས་གངས་ཅན་བོད་པའི་འཐབ་རྩོད་ལ་མདུན་སྐྱོད་བྱེད་ཅིག་ནས་འགན་འཁྱེར་དེ་ངས་ཀྱི་གཞོན་སྐྱེས་ཡོད་ད་ཞུ་ཡ་དེ་ལོ་རབས་རྒན་པ་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་ཡིན། ད་ལོ་རབས་གཞོན་པ་རྣམ་པ་ཚོ་ལ་གལ་སྲིད་ལོ་19་ནས་22་བར་གྱི་བོད་པའི་གཞོན་སྐྱེས་ཅིག་གི་སེམས་ཤུགས་འདི་གམ་ཞིག་འཁྱེར་ཅིག་ལས་ཀ་བྱེད་ཐུབ་ཀྱི་ཡོད་པ་ཡིན་པས་ན་ང་ཚོས་ག་རེ་བྱས་ནས་བྱེད་ཐུབ་ཀྱི་མ་རེད། རེད་བ་ལ། དེ་ཚང་མ་འདི་འདྲས་ཅིག་གི་ཐོག་ནས་ང་རང་ཚོ་འཐབ་རྩོད་ད་ཅིག་ཞུས་པ་ནང་བཞིན་ང་རང་ཚོ་འཐབ་རྩོད་དེ་བོད་མི་ཚང་མའི་འགན་རེད། ང་ཚོ་ཚང་མ་ལོ་ཆབ་སྲིད་ད་ཐབས་སྡུག་ས་ནས་ཞུས་པ་ན་ཆབ་སྲིད་ཀྱི་ཕོངས་པའི་མི་རིགས་རེད། བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་གི་མགྲིན་ཚབ་རེད། དེ་དུས་ང་རང་ཚོ་ནང་ཁུལ་ལ་བྱས་བྱས་ངེད་ཀྱི་ལུང་ཚན་དང་ཁྱེད་ཀྱི་ལུང་ཚན་ངེད་ཀྱི་ཆོལ་ཁ་ངེད་ཀྱི་ལངས་ཕྱོགས་ཟེར་ནས་རྩ་བ་ཉིད་རྩོད་དགོས་མ་རེད། དྲང་པོ་ཞུས་པས་ན། ང་ཚོ་ཚང་མ་ལོ་ཤ་ཁྲག་རུས་གསུམ་ནས་གྲུབ་བཞག་གི་བོད་རིགས་སྤུན་ཟླ་དེ་རྩམ་ཟན་བོད་མི་དེ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་རེད། བོད་དང་པོར་བཞག་དགོས་རེད། བོད་རྒྱལ་ཁབ་དང་པོར་བཞག་དགོས་རེད། བོད་འཐབ་རྩོད་དང་པོར་བཞག་དགོས་རེད། དེ་འདྲས་བཞག་བྱས་ནས་ང་ཚོ་མདུན་སྐྱོད་བྱེད་དགོས་དེ་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། དེ་རིང་འདིར་རྣམ་པ་ཚོ་མཇལ་བྱས་ནས་ད་ལྟ་ང་ཚོ་སྦག་སྦག་སྐོར་སྐྱོད་ལས་རིམ་འདིའི་གི་དམིགས་ཡུལ་ག་རེ་ཡིན་པ། ལྷག་དོན་དེ་བོད་ནང་གི་ཛ་དྲག་གནད་དོན་དང་འབྲེལ་བའི་གི་སྙན་སེང་ཞུ་ཡ་གི་གོ་སྐབས་བྱུང་བ་དེ་སྐལ་བ་བཟང་པོ་བྱུང་ཟེར་ནས་ཞུ་ཡ་ཡིན། མཐའ་དོན་ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་འགལ་མེད་ལྷུན་གྱིས་གྲུབ་པ་དང་། བོད་རང་བཙན་གྱི་བདེན་མཐའ་གང་ནས་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་བཅས། བོད་རྒྱལ་ལོ། ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། བོད་རྒྱལ་ལོ། བོད་རྒྱལ་ལོ། ང་ཀརྨ་རེད། ལ་དྭགས་ནས་ཡིན་པ། ཨ་ནི་ལ་དྭགས་ནས་ད་ང་ད་ལྟ་དེ་སྦག་སྦག་དེ་གཞོན་ནུ་གི་རའིཌ་དེ་ལ་ཚུར་སླེབས་པ་ཡིན། ཨ་ནི་ག་ལ་ནི་བོད་རྩ་དོན་ཆེད་དུ་དེ་འདྲའི་ངའི་གོ་སྐབས་རག་སོང་། ཨ་ནི་ང་ཚོ་དཔེ་ད་ཅི་འདི་ན་ཡོང་ནས་དཔེ་མ་སྲིད་ཀྱི་ཡག་པོ་དཔེ་མ་སྲིད་བྱུང་སོང་། འདི་སྒང་ལ་ཨ་ནི་ང་རང་ཚོ་བོད་མི་སུ་འདྲ་ཅིག་ན་མ་འོངས་པ་འདི་འདྲའི་ག་འགྲོ་འདུག་རྒྱ་གར་རྒྱལ་ཡོངས་ནང་ལ་མང་པོ་ཞིག་བོད་པ་སུ་ཡིན་ཧ་གོ་མི་འདུག་དེ་ཚོ་ལ་གསལ་བཤད་བྱེད་ཐུབ་ཡག་ཅག་དེ་གཅིག་དང་ཧ་གོ་བཅུག་ད་ཨ་ནི་རྒྱ་གར་དཔོན་རིགས་དཔོན་ཆེན་མང་པོ་ཅིག་ལ་ང་ཚོ་ཐུག་ཡག་རག་སོང་། ཨ་ནི་འདི་ཚང་མ་ལ་གལ་སྲིད་གསལ་བཤད་འདི་འདྲ་བྱེད་ཐུབ་པ་ན་བོད་རྩ་དོན་ཐོག་ལ་དཔེ་ཡག་པོ་ཡོང་ས་རེད་ལབ་ཡིན་ལོ། ལགས་སོ། བོད་རྒྱལ་ལོ། ཡ་ཨ་ནི་ཆེ་ནལ་མིང་ག་རེ། ཀརྨ་ཨེཌ་ཝེན་ཅར། ཀརྨ་ཨེཌ་ཝེན་ཅར་ལ་ངས་འདྲེ་བཞག་ར། ཁྱོད་རང་ཚོ་ཚོགས་ཞུགས་ངེས་པར་དུ་གནང་རོགས་གནང་ར། ལགས་སོ། ཁྱོད་ཁོ་རང་གི་བི་ཌིའོ་དཔེ་ཌི་ཊེལ་ག་བཟོས་ར། གྲོས་མོལ་ཆ་ཚང་། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། Yo, what's up? Finally ཐུག་སོང་། Tibet Master Writer. ཞི་ནས་ང་ཡི་མཐོང་སོང་ད་ལས་ཀྱང་། ང་ཡི་ཕུ་ཡ་རབས་ face to face ཐེངས་མ་དང་པོ་མཐོང་སོང་། पहली बार देखा भाई, जिंदगी में पहली बार ཕུ་ཡ་རབས། ཨ་ནི་འདི་ལ་ཡོང་འགྲོ་སོང་དངོས་གནས་ཁོ་ར་ཁྱོད་རང་ཚོ་ད་ལྟ་ལས་འགུལ་སྤེལ་གྱི་ཡོད་ར། Big fan ཡ། ཡ་ཡིན་པ་རེད། དཔེ་དངོས་གནས་དཀའ་ལས་ཁག་པོ་རེད་ད། སྦག་སྦག་བཏང་ཡ་འདི་ཁྱོད་རང་ཚོ་ད་ཟླ་བ་2་སྔོན་རོ། ད་ཟླ་བ་2། ཟླ་བ་2་དུས་སུ་འགྲོ་གི་རེད་རོ། ཨ་ནི་དངོས་གནས་ཁོ་ར་ད་ཧི་རོ་ཡིག་ཨེག་ཤན་རེད་ད། ཁོང་ཚོ་བྱེད་དགོས་དུས་ཡ་ཁ་ཙམ་མིན་པ་ལག་ལེན་བསྟར་དགོས་རེད་ད། ཨ་ནི་ང་ཚོ་ཚང་མ་ནས་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་མང་པོ་ཡོད། ཡ་ཡིན་པ་རེད། ཡིན་པ་རེད། སྦག་སྦག་དེ་ཨིན་ཊྲོ་བྱས་ཡིན་པས། སྦག་སྦག་ཨིན་ཊྲོ། སྦག་སྦག་ཨིན་ཊྲོ་ཞུ་ག་རེ་རེད་ག་རེ་མ་རེད། རེད་རེད་རེད། སྦག་སྦག་དེ་སུ་སྟོན་དགོས་རེད། སྦག་སྦག་ཅིག་ལ་ཅིག་ཁ་ལོ་རེད་ད། འཇུག་སྒོ་བརྗེ་ཡ་ལོ་རེད། མི་ཚེ་ནང་མཐོང་མ་མྱོང་གི་ཆ་ཚང་ད་མཐོང་སོང་ལས་ཤོག་སྦག་སྦག་དཔེ་ཁ་ལག་ཟ་ས་ཡིན་པས། ང་ད་ཁ་ལག་མེད། ཁ་ལག་ཟ། ཨ་ལས་ཨ་ལས། རེད་རེད། ཏག་ཏག་རེད། ད་འདི་ནས་རེད། སྦག་སྦག་འདི་ནས་འགོ་བཙུགས་རོགས། འདི་ནས་འགོ་བཙུགས་རོགས། འདི་ཌོ་མི་ནོ་400་རེད། ཁོ་རང་འདི་རིན་ཆེན་ག་ཅི་རེད། ཨ་ལས་བའི་ཀར་རིན་ཆེན་རོ། འདི་ཨ་ད་ང་ཚོ་སྦག་སྦག་འདི་ནས་གོང་ཆེ་རང་འདི་ད། སྦག་སྦག་གོང་ཆེ་འདི་རེད། བེ་ནི་ལི་རེད། 502་རེད། 502། ཨ་ནི་འདི་རེད། ལ་དྭགས་ཀྱི་ནེ་ཝ་ཡིན་ན། འདི། ནེ་ཝ་ཡིན་ན་མོ་ཊོ་ཀ་ལབ་དང་ཁོ་ཡོད་རེད། ཨ་ལས་དེ་ཡུ་ཊུབ་ཆེ་ནལ་དེ་ཀརྨ་ཨེཌ་ཝེན་ཅར། ཨ་འདི་ཝེལ་ནོན་མེ་སི་ཊིཕ་རེད། ག་རེ། འདི། མེ་སི་ཊིཕ་ཟེར་ང་རང་གི་རེད། ཧི་མ་ལ་ཡན་450་རེད། འདི་ལ་ཁྱོན་བསྡོམས་ནས་ཧི་མ་ལ་ཡན་གསུམ་ཡོད་རེད། ཨ་ལས། གཉིས་ནག་པོ་བྱས་གཅིག་དཀར་པོ་རེད། ཨ་ལས། འདི་ག་ཚོད་རེད། གོང་ལ་མ་ཟེར། འདི་ད་འབུམ་4་མ་ཟིན་ཟེར་ད། ཨ་མ་གི་གོང་ཆེན་པོ་འདུག 80 90་ལོ་ད་འདི་ཨེགས་པལ་སི་རེད། ཨེགས་པལ་སི་200་རེད། ཨ་ལས། དཔེ་ཡག་པོ་འདུག་ཨོཕ་རོཌ་དཔེ་ཡག་པོ་འདུག་ཡང་པོ་བྱས་སྟབས་བདེ་བོ་རེད། ཨ་ལས། ལ་དྭགས་ནས་སླེབས་ཡོད་འདི། ཨ་ལས། འདི་ཨ་ད་དེ་ཀ་ལ་སིག་350། ཀ་ལ་སིག་ཨ་ད་BS6་རེད་དེ། ཨ་ལས། 350་རེད་ཡོ། ལོ་གཅིག་ལོ་གཅིག་ཆགས་མ་འགྲོ་མ་ཁོ་ར་ལྡེ་ར་ལྡུན་བདེ་སྐྱིད་གླིང་རེད། ཨ་ལས། དགེ་འཕེལ་གླིང་རེད། དགེ་འཕེལ་གླིང་རེད་ཟེར། ཨ་ད་ཧི་མ་ལ་ངའི་གཅིག་པ་གཅིག་ཀ་ལར་ནག་པོ་གཅིག་གཅིག་དེ་དོ། འདི་ཨ་ད་ཁོ་རང་འདི་སི་ཀིམ་རེད། ཨ་ལས། སི་ཀིམ་རེད། འདི་ཨ་ད་ང་རང་ཚོ་དེ་ཨ་བི་ང་ཚོ་རེད། ཁོ་རང་ཡུ་ཊུབ་ཀྱི་ཤ་མ་སི། ཨ་ལས་ཤ་མ་སི། ཁོ་འདི་ཧི་མ་ལ་ཡན་རེད། ཡིན་ནའི་4་ལེ་ཝེལ་རེད། འདི་450་རེད། ཨ་ལས། འདི་ཁོ་རང་མོ་ཊ་རེད། ཨི་སུ་ཤུ། འདི་ཨ་ད་དེ་འཕེལ་རྒྱས་ང་ཚོ་ཨ་ད་ཡང་གེ་སི་རའི་ཌར་ཁོ་རང་རེད། ཨ་ལས། ཁོ་རང་འདི་ཨ་ལས་250། འདི་རེད། མ་འོ་ཁོ་རང་། ཨ་ད་འདི་ཐན་ཌར་བར་ཌ་250་རེད། ཁོ་རང་ནི་སི་ཀིམ་རེད། གཅིག་དེ་ཧི་མ་ལ་ཡན་གཉིས་ཡོད་ལ་ས་ནག་པོ་གཉིས་གཅིག་དེ། ཨ་ལས། ཁོ་རང་རེད། ཁོ་རང་ནི་སྐར་མ་བྱས། ཁོ་རང་སིད་ནི་རེད། 450་རེད་སི་སི། འདི་ཀེ་ཊི་ཨེམ་ཨེཌ་ཝེན་ཅར་390་རེད། འདི་སི་ཀིམ་རེད། ཁོ་རང་ནི་མོ་ཊོ་ཀ་ལབ་མིང་དེ་ཌར་ཊི་ཨེན་ཇེལ་སི། འོ་དེ་རེད། དེ་འདྲའི་རུ་ཤེས་ད་སྦག་སྦག་དང་མོ་ཊོ་ན། རེད་ད་ཁོ་ཤིམ་ལ་ནི་མ་ར། ང་ཚོ་འདི་འདུག་ད་གང་ཅི་མེད་ད་དེ་ད་ཧ་གོ་ཡོ། སི་ཊེཊ་19་བྱས་མངའ་སྡེ་བ་ལ་ཡོད་སི་ཊེཊ་གཅིག་བྱས། ཁྱོན་བསྡོམས་སི་ཊེཊ་20། ད་ཡིན་ནའི་ཀི་ལོ་མི་ཊར་འདི་ད་15་ད་ག་ཨེ་ཛུམ་བྱས་བཞག་ན་འདི་ལ་མང་འགྲོ་གོ་རོགས་བེག་གོ་རོགས། ཡ། རེད་ད། ཡ་འདི་ལ་རེད་ད། ཝའོ་འགྲེལ་བཤད་དཔེ་ཡག་པོ་རྒྱབ་སོང་ད་བྷྲ་དར་གྱིས། ཡིན་ནོ་ར། སྦག་སྦག་ཅིག་ནོ་ལེཇ་ར་ཡ་ཅོ། ཨ་ནི་སྦག་སྦག་ད་ཨིན་ཊར་ལོང་རའིཌ་ལ་འགྲོ་དུས་ཡ། དེ་བདེ་ཤོས་འགྲོ་ག་འདྲ་འགྲོ་བྱུང་ཁྱོད་རང་ཁྱོད་བསམ་ཚུལ་ངེད་ཀྱི་ལབ་ན་ད་སོ་སོའི་ངོས་ནས་ནོ་ལེཇ་གང་ལབ་ན་ནི་ད་སྦག་སྦག་ད་དགོས་ཡ་དེ་ཨོཕ་རོཌ་སྦག་སྦག་དགོས་ཡ་དཔེ་གལ་ཆེན་པོ་འདུག་ག་ལབ་ན་འདི་རྒྱ་གར་ས་ཆ་དེ་འོ་འདི་འདྲས་རེད་དོ། རེད། ས་ཆ་བཟོ་ཡ་ལས་མང་གཏོར་རུ་དོ། རེད། ཁོག་སྟོང་ཡོད་མང་པོ་དོ། ད་ང་ཚོ་ཚུར་སླེབས་དུས་ཁོག་སྟོང་རང་སླེབས་ད། ཨ་ལེ་ལེ། འདི་ལ་ནི་འདི་ཨོཕ་རོཌ་བའིཀ་དགོས་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་ར། འོ་དེ་ངས་ད་སོ་སོའི་ནོ་ལེཇ་ཡག་ཤོས་རུ་འདི་མཐོང་སོང་། སོ་སོ་གི་ཨོཕ་རོཌ་ཅིག་མང་ཆེ་ད་ཨོཕ་རོཌ་འགྲོ་རེད། ཨ་ལེ། ཁ་ཤས་ཤིག་མ་ཤི་འདི་མ་རེད། ཨ་ལེ། ནོར་མལ་འགྲོ་རེད། ལགས་སེ། Thank you brother. ཡ། Thank you. དེ་སུ་དཔེ་ཡག་པོ་རྒྱབ་སོང་། བའི་ཀར་རིན་ཆེན་ཁོ་རང་འགྲོ་ནི་སྔོན་མ་ནས་ཡུ་ཊུབ་དཔེ་ཡག་པོ་བཟོས་ཡོད་ར། ཆུ་ལོག་གི་དུས་ར་མ་ན་ལི། རེད་རེད། མ་ན་ལི་ཆུ་ལོག་གི་དུས་དངོས་གནས་ཁོ་རང་རོགས་པ་དཔེ་ཡག་པོ་བྱས་ཡོད་ར་མི་མང་ལ་ར། ད་ག་ནང་བཞིན་ཁོ་རང་འདི་བའིཀ་གི་ར། ལམ་ཁ་ཅིག་མ་ལ་འགྲོ་རྒྱུ་འཆམ་རྒྱུ་ཚང་མ་དཔེ་ཡག་པོ་བཏུང་ཡོད་ར། མ་ན་ལི་ཡིན་རྗེས་མ་ཏི་ལོག་ན་མང་སོང་ར་བྱས། ཏི་ལོག་ན་རེད། འགྲོ་ཡིན་པས། འགྲོ་ཡིན་འགྲོ་ཡིན། ང་མཐོང་མ་སོང་བློག་བཟོས་ཡིན་པས། བཟོས་ཡོད་རེད། ཨ་ལེ་ང་མིས་སེན་ཟེར་ཡ། ཡག་པོ་བཟོས་འདུག་ཡ་དངོས་གནས་ཁོ་རང་ངས་ཅོ་ཅོ་ཅོ་ལེ་རེད་ཡ། བའི་ཀར་རིན་ཆེན་དཔེ་གྲོགས་ཆེན་པོ་འདུག་ཆོབ་ཚོ་འདུག་ཡ། ཨ་ནི་ཁོ་རང་ནང་ན་སྦག་སྦག་བཏང་དགོས་ར། ལེ་ཁྱ་མེད་དགོས་ཀྱི་ཨ་ནི་ཁྱོད་རང་དཔེ་རི་ལེཊ་བྱེད་འདུག་ཡ། ཡ་ཨ་ནི། ཨོ་ཀེ་ཐུན་དགའ་བོ་བྱུང་སོང་། ང་ཧང་མ་སོང་ཁུ་ཡ་རབ་དེ་ཡིན། ཧོབ་ཏེ་ཐུན་ཡ་ཅོ། ཡ་ཡ། ཡ་ཡ་བྷྲ་དར། ཨ་ནི་ལྕགས་པོ་ཆུ་ལ་ལམ་ཁ་བཤད་ལ་ལོ་ལོ་ལོ་བྱས་ནས་ཧང་། ཨ་ནི་འོ་ར་ཁོང་ཚོ་གི་སྦག་སྦག་ཀི་ལོ་མི་ཊར་ཀ་བར་ཌིས་ཊེན་སི་ཀ་བར་བྱེད་ཀྱི་ད་སྙོམས་པར་ད་དཀོན་མཆོག་གསུམ་ཡོད་དཀའ་ལས་ཁག་པོ། བའི་ཀར་རིན་ཆེན། བུ་མོ་མཛེས་མ་འགྲམ་དུ། རྒྱས་པ་དེ་ཤར་ནས་ང་ཚོ་ཕར་ཡོང་། ད་ཚོགས་གཙོ་ནས་ཡང་བཤད་ན། འོ་ལགས་སོ་ཁྱེད་ཐུགས་རྗེ་ཆེ། འོ་ལགས་སོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་གཟུགས་པོ་ག་ཚོད་ཡིན་གཟུགས་པོ་ཕུན་སུམ་ལ་ཆེ། ཨ་ནི་འདི་ནི་ནི་དེ་ང་ཚོའི་ཨབ་ཀེབ་ཊེན་ཚ་བ་རྒྱལ་བ་ཨབ་རྒྱལ་ལ་རུ་དཔོན་ཡིན། ཀ་མ་ལ་རང་དབང་ལ་ནི། ཚེ་རིང་རྣམ་རྒྱལ་ལགས་ང་ཚོ་སྒང་ཏོག་ས་གནས་ནས། སྒང་ཏོག། སྒང་ཏོག་ས་གནས། དེ། བསྟན་འཛིན་ཐར་པ་ལགས། ང་ཚོ་བདེ་སྐྱིད་གླིང་ས་གནས་ནས། Tibetan Mastiff Rider. ཡ། Tibetan Mastiff Rider རེད་པ། དེ་ནས་ཟླ་བ་ལགས་ང་ཚོ་སྒང་ཏོག་ས་གནས་ནས། འཕེལ་རྒྱས་ལགས་ང་ཚོ་ལ་དྭགས་ས་གནས་ནས། ཟླ་བ་ལགས་རྒྱལ་པོ་གླིང་ས་གནས་ནས། ཡིན་ཟེར་ལ། བའི་ཀར་རིན་ཆེན་ལགས། མ་ན་ལི་གི་ཡ་ན་མ་ན། དྲ་རྒྱ་འགན་འཛིན། དྲ་རྒྱ་འགན་འཛིན། ས་ཧིལ་ས་ཧིལ། ཨ་ལེ་ཀམ་ལ་ཀོ། ཀམ་ལ་ཀམ་ལ། བུ་མོ་བརྒྱད་ལ་ཟེར་བུ་མོ་བརྒྱད། ཡང་ད་ཕེབས་ཤོག་མི་མང་ཚང་མ་ཕེབས་ཤོག་ཡ་ལགས་སོ། དེ་ཟ་པོ་དེ་ཐུག་མ་མ་ཐུག་ཡིན་ལ། དེ་རྣམ་པ་ཚོ་ཁྲོམ་ས་ལ་རྣམ་པ་ཚོའི་ཆ་ཚ་བུ་ཁྲོམ་ས་ལ་ང་ཚོ་གཞོན་ལྷན་ཚོགས་སྒྲིག་འཛུགས་ངོས་ནས་ཀྱི་ཐུགས་རྗེ་ལེགས་གསོལ་མཚོན་བྱེད་ཀྱི་དུས་ལ་ང་ཚོ་དེ་མཇལ་དར་ཅིག་དང་ཕྱག་འཁྱེར་ཅིག་ད་འདི་གི་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་ད་རིང་དམིགས་བཀར་བྱས་བྱས་ནས་དེ་སྦག་སྦག་སྐོར་སྐྱོད་ང་ཚོ་ཚང་མའི་ཚབ་བྱས་བྱས་ནས་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཞུ་ཡིན། དེ་ཚོགས་གཙོ་ལ་དབུས་ཚང་མ་ལ་འོ་ལ་ཐུགས་རྗེ་ཆེ། ཕེབས་ཤོག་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 འོ་དེ་ཕེབས་འོ་ཡ་ཟིན་དེ་ཡ་ཡིན། འོ་ལ། སྐར་མ་གཅིག་སྐར་མ་གཅིག་སྐར་མ་གཅིག་ཡ་ལ་ཐུགས་རྗེ་ཆེ། འོ་ད་དེ། ད་ང་ཚོ་འདི་ཡག་པོ་བྱས་ཟེར་ཡ་ད་རེས་ཡིན་ཟེར་ཁོང་ཚོ་ས་ཐག་འདི་ཐག་རིང་པོ་ནས་འདི་སྦག་སྦག་བཏང་ནས་སླེབས་འདི་དཔེ་དཀའ་ལས་ཁག་པོ་རེད་རོ། ཨ་ནི་གཙོ་བོ་འདི་ད་ང་ཚོ་བོད་དོན་ཆེད་དུ་རོ། བོད་དོན་ཆེད་དུ་ཡིན་དུས་དངོས་གནས་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡ་རོ། ཨ་ནི་དངོས་གནས་ཁོ་རང་ད་རེས་ང་ཚོ་གི་ཅན་དན་པུར་ནས་ད་གང་ཐུབ་ཐུབ་ཅིག་བྱས་ཡོད་རེད། ཚགས་ཚུད་པོ་བྱུང་ཡོད་རེད་དྲན་གྱི་འདུག་ཁ་ལག་བཟོས་ཡོད་རེད། ཚང་མས་ཀྱི་མཉམ་ཞུགས་ཡག་པོ་གནང་སོང་ར། ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ཡིན། ཡ་ཁོང་ཚོ་རྣམ་པ་དངོས་གནས་ཁོ་རང་དཔེ་རེད་ད། དངོས་གནས་ང་ཚོ་བོད་དོན་ཆེད་དུ་འདུག་སེ་ད་རྒྱ་གར་གྱི་ས་ཕྱོགས་ག་བ་ག་ས་སྐོར་ནས་སླེབས། ཨ་ནི་སྦག་སྦག་བཏང་ནས་ས་ཆ་ཐག་རིང་པོ་འགྲོ་ཡ་དཔེ་དཀའ་ལས་ཁག་པོ་ཡིན་ནམ་ཡིན་ལ་ཟེར་བ་དེ་ང་ཚོ་གུ་རུབ་ཕོ་ཊོ། བོད་ནང་རིག་གཞུང་རྩ་མེད་གཏོང་མཚམས་འཇོག་དགོས། Stop cultural genocide in Tibet. Hello. བོད་རྒྱལ་ལོ། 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 རྟ་དེ་རྟ་གཅིག་ལ་གཅིག་ཞེད་སྣང་ཚ་འདུག་རྟ་དེ་ཞོན་འགྲོ་ད། ཞོན་ནི་ཞོན་ལེར་ད་ད་ཞོན་ལེར་རེད་ཉིན་ཟེར། ཅ་ལག་ཡོད་ཁྱེར་འདུག་ཚང་མ་ལ་ཨ་མ་མ་མ། ལྗིད་ཁོག་ཨེ་འདྲ་ཆེ། རེད། ཨ་ནི་ཚོ་དེ་དང་། ག་ཚོད་ལས་ཀི་ལོ་ཚང་མ་བསྡོམས་ནས་ཟེར། ད་དེ་དཀོན་མཆོག་གསུམ་ལྗིད་ཁོག་ཤོར། ལྗིད་ཁོག་ཤོར་དེ་ལྗིད་ཁོག་ཚ་ཤོས་རེད་ད་འདི་ནང་ནས། འདི་ར་ནང་ནས་ཁོ་ལྗིད་ཁོག་ཚ་ཤོས་དེ་རེད། སི་སི་ག་ཚོད་རེད། འདི་500cc་double cylinder དང་བེ་ནེ་ལི་ལ། Oh my God. ཡིན་ལྗིད་ཁོག་ད་འདི་བ་བ་དེ་ནང་ནས། དེ་གོང་ཆེ་ཤོས་རེད། གོང་ཆེ་ཤོས་རེད། དཀོན་མཆོག་ཊྲག་ཅིག་བཏང་གི་འདུག་ཡོད་རེད། ད་དེ་ཡོད་ལྗིད་ཁོག་Karma Adventure ལ་སབ་སི་ཀ་རའིབ། ཐུགས་རྗེ་ཆེ། ཡ་ཡ་དེ་བུ་ཡ་རབས་ལ་ད་ང་ཚོ་རྗེས་མ་ཐུག་ཆོག་ལགས་སོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོད་རྒྱལ་ལོ། ཡ་ཨོ། ཡ་བྷོ་སི་ཊར་ཊི་བྱས་འདུག GPS། GPS སི་ཊར་རེད་ད། སི་ཊར་རེད་ད། GPS སི་ཊར་ད་མཉམ་དུ་ཡང་གཞས་ཆུང་ཆུང་ཞིག་པར་ནས་བཤད་རེད་ད། དེ་རེད། ད་འདི་ཁོ་ཝོལ་མེབ་རེད། མ་རེད་མ་རེད། ད་འདི་སྦག་སྦག་མཉམ་དུ་ཡོད་ད། སྦག་སྦག་ཁོ་ར་ཞིག་སྦག་སྦག་ཁོ་ར་ཞིག་མཉམ་དུ་རེད་དེ། རེད་རེད། ཀ་ལར་མ་དེ་རེད། དེ་ལྕགས་པོ་ཞིག་ལ་རེད། ཡ། ཡ་ཚུགས་ཚེ། Nice to meet you. སཔ་པོར་ཊི་དཔེ་ཡག་པོ་བྱེད་འདུག་ཁོ་ཡ་རབས་ཀྱི་སཔ་པོར་ཊི་དཔེ་ཡག་པོ་བྱེད། ད་ལྟ་བར་དུ་ཡག་པོ་བྱེད་ཟེར་བ། ཐུགས་རྗེ་ཆེ། དངོས་གནས་ཐུགས་རྗེ་ཆེ། ཡ། ཡིན་རོགས་རེད་ལ། གང་ནས་རེད། བོད་རྒྱལ་ལོ། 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 ད་ཁོང་ཚོ་བར་ནས་སླེབས་འདུག་བོད་རྒྱལ་ལོ། བོད་རྒྱལ་ལོ། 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 ཡ་མ་ཡ། ཡ།